རང་རང་བཞུགས་པའི་དྲུང་ནས་སུ། རྒྱལ་བ་སངས་རྒྱས་ཀུན་ཀྱང་ནི། ཕོ་ཉ་ལས་ཀྱི་ཐུགས་དམ་བསྐང་། འཇིག་རྟེན་མི་བཟོད་ཐུགས་དམ་བསྐང་། ལྷ་སྲིན་གཏུམ་ཆེན་ཐུགས་དམ་བསྐང་། གཡུལ་ས་སྦྱིན་བདག་ཐུགས་དམ་བསྐང་། འགྲོ་བ་རིགས་དྲུག་ཐུགས་དམ་བསྐང་། ནམ་མཁའ་ལྷ་ཀླུ་རྩི་ཤིང་ཐུགས་དམ་བསྐང་། ཐུགས་དམ་བསྐང་ཡི་བྱིན་རླབས་ཀྱིས། དམ་བཅའ་བཞེས་སྒྲུབ་ཅི་བྱ་ཅི། ཅི་བདག་པ། ཨ། འཇམ་པའི་དབྱངས་རྡོ་རྗེ་ལྕགས་འཆང་སྡིག་པའི་ཤུགས་དང་ལྡན་པ། ཐར་པའི་ལམ་དམར་པོ་གྲུ་གསུམ་ཚངས་པའི་འོད་དང་ལྡན་པ། མང་པོའི་བཞུགས་སྒར་ཟླུམ་པོ་གསོལ་བའི་རྒྱུན་དང་ལྡན་པ། མང་པོའི་དབང་ཆེན་གསེར་གྱི་ས་གཞི་གྲུ་བཞི་ཀུན་འདུས་ཀྱི་ཡོན་ཏན་འབྱུང་བ། གྲུབ་མཐའི་སྟོང་གསུམ་གསེར་གྱི་མཎྜལ་བརྡུང་ཞིང་བརྗིད་པ། རང་ལས་དབུས་ཀྱི་རི་རབ་རི་ཡི་རྒྱལ་པོ། རི་ནག་མང་པོའི་གསེར་གྱི་རི་བདུན། ལོངས་སྤྱོད་ཅེས་བྱ་བ་སྐུ་སྟོད་ལྟེ་བ་ཡན་ས་ལ་གང་སྟེ་ཕྱག་གཡས་པས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པའི་དབུས་སུ་གསེར་གྱི་བུམ་པ་བདུད་རྩི་དང་། རྒྱལ་བ་གཅིག་པུ་ལ་ལ་མཆོད་པ་འབུལ། ཚེ་འདས་སེམས་ཅན་རྣམས་དང་། སྤྱི་ལོ་2018 ཟླ་9་པའི་ཚེས་7་ཉིན། སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་པ་མཆོག་གི་སྐལ་བཟང་དགྱེས་སྟོན་གྱི་མཛད་སྒོ་ཉིན་གཉིས་པའི་ཚོགས་རར་གཞུང་ཚོགས་ཁང་ཚོགས་སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་དང་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གདན་འདྲེན་ཞུ་བ་གི་ད་ལྟ་མཛད་སྒོ་དེ་གྲུབ་ཟིན་པ་ཡིན། Now, we all are gathered here along with our honorable chief guest of the ceremony, Dr. Sikyong, Dr. Lobsang Sangay la, the President of Tibetan Parliament in Exile, Ven Khenpo Sonam Tenphel la, and the special guests and worldwide Bon community. མཛད་རིམ་གཉིས་པ་དེ། སྐྱབས་རྗེ་སྨན་རིའི་དཔོན་སློབ་ཡོངས་འདུ་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་གིས་སྐུ་མགྲོན་དང་མི་མང་ཡོངས་ལ་བྱོན་པ་ལེགས་ཀྱི་ཕེབས་བསུའི་གསུང་བཤད་དང་མཛད་སྒོའི་ངོ་སྤྲོད་གནང་རྒྱུ། ཕྱི་ལོ་2018 ཕྱི་ཟླ་9་པའི་གི་ཏ་རིག་6། འདི་གི་དུས་ཚོད་བཟང་པོ་འདི་ལ་ད་ངས་ད་ལྟ་འདི་མཛད་སྒོ་འདི་དང་འབྲེལ་བའི་ཐོག་ནས་ལྷན་རྒྱས་ཚང་མ་ལ་ངས་ཐོག་མ་ལ་ཅིག་འཚམས་འདྲི་ཞུ་ཆེད་དུ་ཚིག་ཁ་ཤས་ཅིག་ཞུ་བསམ་བྱུང་། ཐོག་མ་ལ་སྐལ་བཟང་དགྱེས་སྟོན་གྱི་མཛད་སྒོ་འདི་ལ་དབུ་བཞུགས་ལ་ཕེབས་གནང་པ་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་པ་མཆོག་དང་། དེ་ག་ནང་བཞིན་གྱི་མཛད་སྒོ་འདིའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། དེ་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་བཅས། མདོར་ན་དེ་རིང་འདིར་ཕེབས་པའི་གི་ཚོགས་སྡེ་ཁག་གི་ཚོགས་མི་རྣམ་པ་དང་། དེ་ག་ནང་བཞིན་གྱི་ཕྱི་རྒྱལ་ཁག་ནས་ཕེབས་པའི་གི་ཆོས་ཚོགས་ཁག་གི་དབུ་ཁྲིད་རེད། དེ་ག་ནང་བཞིན་གྱི་སློབ་མ། དེ་ག་ནང་བཞིན་གྱི་བལ་ཡུལ་ནས་ཕེབས་པའི་གི་ཚོགས་སྡེ་ཁག་དེ་ག་ནང་བཞིན་གྱི་ཚོགས་མི། དད་ལྡན་མི་མང་། ད་མདོར་ན་དེ་རིང་གི་སྐལ་བཟང་དགྱེས་སྟོན་འདིར་ཕེབས་པའི་གི་ཕྱོགས་ད་ས་གནས་འདི་ནས་ཕེབས་པའི་གི་ཚང་མ་ཐམས་ཅད་ལ་ངས་ཐོག་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་མཛད་སྒོ་འདི་ཧ་ཅང་གི་གལ་ཆེན་པོ་ཅིག་རེད། སྤྱིར་ནས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་བདག་པོ་རྒྱག་མཁན། གཉིས་སུ་ནས་གཡུང་དྲུང་བོན་གྱི་གི་ད་ཅིག་རྗེས་འཇུག་རེད། བསྟན་པ་གྲུབ་མཐའ་འདི་ལ་ཅིག་མ་འོངས་པ་ཡིན་ན་འདྲ། ད་ལྟ་ཡི་གནས་སྟངས་ཡིན་ན་འདྲ། གང་གི་ཆ་ནས་ཡིན་ན་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་འདི་གི་དུས་ཆེན་འདི་དང་འབྲེལ་བའི་གི་ཐོག་ནས་ངས་ཚིག་ཁ་ཤས་ཅིག་ཞུས་ན་བསམ་བྱུང་། ད་ཐོག་མ་ལ་ན་ནིང་ད་2017 སྤྱི་ཟླ་9་པའི་གི་ཏ་རིག་14་ལ་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33་པ་མཆོག་སྐུ་ཞིང་ལ་གཤེགས། དེ་ཚོ་ཚང་མ་ཐམས་ཅད་ད་ང་ཚོ་གི་དགོངས་རྫོགས་མཆོད་འབུལ་དེ་ཚང་མ་ཚར་ཚར་བ་རེད། དེའི་རྗེས་ལ་ད་ང་རང་ཚོ་གཡུང་དྲུང་བོན་གྱི་ཆོས་ལུགས་འདི་གི་ད་དབུ་ཁྲིད་ཅིག་གསར་པ་ཅིག་འདེམས་སྒྲུག་གནང་དགོས་ཀྱི་རེད། དེ་འདེམས་སྒྲུག་གནང་པ་དེ་ལམ་ལུགས་སྲོལ་དང་མཐུན་པ། སྔར་ནས་ད་བར་དུ་ལ་དེ་འདྲ་ཅིག་མཐུན་པ་ཅིག་བྱེད་དགོས་དུས། ཡར་ཞུ་མར་གནང་མང་པོ་ཅིག་གིས་དེ་འདྲ་གི་བཀའ་མོལ་གྲོས་བསྡུར་བྱས། ལྷག་པར་དུ་བོད་ལ་བཞུགས་པའི་གི་ང་རང་ཚོ་གཡུང་དྲུང་བོན་གྱི་བསྟན་པ་འཛིན་མཁན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་བཞུགས་བསྡད་ཡོད་རེད། དེ་ཚོ་མཉམ་དུ་བཀའ་བསྡུར་ཞུས། དེ་འདྲའི་བྱས་ནས་ད་མཐའ་མ་འདྲ་བོ་དེ་འདི་ན་རྟགས་བྲིས་བྲིས་ཡག་གི་དུས་ཚོད་ཅིག་བྱུང་བ་རེད། དེ་འདྲའི་རྟགས་བྲིས་དུས་ཚོད་བྱུང་བ་དེ་ད་ཅིག་དཀའ་རྙོག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་རྟགས་བྲིས་བྲིས་ཡག་དེ་ལས་སླ་པོ་ཅིག་མ་རེད། ཕྱོགས་གཅིག་ནས་བལྟས་པ་ན་ཅིག་ལས་ཀ་དེ་ཡ་ཡོད་ཆེན་པོ་ཅིག་ གཅིག་བྱས་ན་ཡང་གཅིག་ང་རང་ཚོ་ཚེ་སྔ་ཕྱི་ལས་རྒྱུ་འབྲས་ལྷ་སྲུང་མ་དེ་འདྲ་གི་ཁས་ལེན་མཁན་དང་ཡིད་ཆེས་བྱེད་མཁན་ཅིག་ཡིན་དུས་སྐབས་སུ་ཡང་དེ་ལས་སླ་པོ་ཅིག་ཡིན་པ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། ད་གང་ལྟར་ག་རེ་ཡིན་ན་ཅིག་ལྷ་དང་སྲུང་མའི་གི་ཅིག་མཐུ་དང་ནུས་པ་དེ་འདྲའི་གང་ས་ཅི་ཐད་ནས་མཐུ་དཔུང་རྒྱབ་ཏུ་ལྷག་པར་དུ་གཞིས་བྱེས་བོད་འབངས་ཡོངས་ཀྱིས་གི་ཅིག་དམ་ཚིག་གཅིག་མཐུན་བྱས། ཚང་མས་གི་མ་གྲོས་བསམ་པ་གཅིག་མཐུན། དམ་ཚིག་གོང་བུ་གཅིག་སྒྲིལ་གྱི་ཐོག་ནས་སྟག་རི་གྲི་གུ་འདི་ལ་དེ་ནས་གོ་ཐག་གཅོད་བྱུང་བ་རེད། ཐག་གཅོད་བྱུང་བ་ནང་བཞིན་གྱི་སྤྱི་ལོ་2017་ཕྱི་ཟླ་12་པའི་གི་ཏ་རིག་22་ལ་སྟག་རི་གི་དངོས་གཞི་དེ་གྲུབ་པ་འགོ་ཚུགས་བྱས་རེད། དེ་ནས་ཉི་མ་བདུན་ཕྲག་གཅིག་གྲུབ་ནས་སྟག་རི་དངོས་གཞི་གི་འདི་རེད། བུམ་པ་སྒྲིལ་རྒྱུ་དེ་ཐེངས་མ་དང་པོ་དེ་ཚར་བ་རེད། དེ་ནས་མཇུག་དེ་ལ་ད་སྤྱི་ལོ་2018་ལོ་གསར་པ་ཟླ་བ་དང་པོའི་གི་ཚེས་1་ཉིན་དེ་སྟག་རི་གི་དངོས་གཞི་མཐའ་མ་དེ་བུམ་སྒྲུབ་གནང་པ་རེད། དེའི་བུམ་སྒྲུབ་གནང་པ་གཞིར་བཟུང་གི་ཐོག་ནས་ད་ལྟ་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་པ་མཆོག་ད་ང་རང་ཚོ་འཛམ་གླིང་བོད་འབངས་ཡོངས་རྫོགས་ཀྱི་དབུ་ཁྲིད་བླ་ན་མ་མཆིས་པ་དེ་ལ་འདེམས་ཐོན་བྱུང་བ་རེད། དེའང་རྟགས་དང་མཚན་མ་མང་པོ་ཅིག་བྱུང་བ་རེད། ད་དུས་ཚོད་ངས་རེ་རེ་ནས་ཞུ་མ་དགོས་པ་བྱས། འདི་འདྲའི་ཡིན་དུས་སྐབས་སུ་ལ་དེའང་ཅིག་གཞིས་བྱེས་བོད་འབངས་ཡོངས་ཙམ་མ་ཚད་འཛམ་གླིང་བོད་འབངས་ཡོངས་ཀྱི་ཁས་ལེན་དང་ངོས་འཛིན་རྒྱབ་སྐྱོར་ཧ་ལས་པའི་གི་ཚད་མཐོན་པོ་ཅིག་ཐོབ་ཡོད་རེད། མ་ཟད་པའི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་འདྲ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་བསྐྱེད་བླ་ན་མེད་པ་ངོས་འཛིན་དེ་འདྲའི་གི་གནང་བསྡད་པ་ཞིག་རེད། དེ་ཡིན་དུས་སྐབས་སུ་ལ་ད་ང་རང་ཚོ་བློ་བདེ་བག་ཕེབས་འདི་འདྲའི་ཅིག་གི་དུས་ཚོད་ཅིག་ཤར་བསྡད་ཡོད་རེད། ད་འདི་དེ་སྟག་རི་དེ་ལམ་ལུགས་སྲོལ་ག་འདྲས་ཅིག་བྱུང་བ་རེད་ཟེར་དུས་སྐབས་སུ་ལ། སྤྱིར་བཏང་གི་ང་རང་ཚོ་ལོ་རྒྱུས་ནང་ལ་བཤད་པ་ཡིན་ན། སངས་རྒྱས་1002་ཟེར་དེ་ཚོ་ཚང་མ་ཐམས་ཅད་སྟག་རི་བྲིས་ནས་བྱུང་བ་རེད་འདུག་ག་རེ་ཟེར་དུས་ཡབ་འཁོར་ལོ་སྡོམ་པའི་རྒྱལ་པོ་དང་དེ་ག་ནང་བཞིན་གྱི་ཡུམ་བཙུན་མོ་རིན་ཆེན་འོད་གཉིས་ཀྱིས་ཀྱི་སྨོན་ལམ་བཏབ། སྨོན་ལམ་བཏབ་པ་ལ་བརྟེན་ནས་མེ་ཏོག་པད་མ་འདབ་མ་1002་ཞིག་དེ་འདྲའི་ཅིག་གི་འཁྲུངས་པ་རེད། དེའི་ནང་ནས་དེའི་ཚེ་དེ་དག་ཚང་མ་མཚན་བྱང་དེ་བྲིས་ནས་བུམ་པ་ནང་དུ་བཅུག་ནས་སྟོན་པ་རབས་དགུ་ཅིག་གི་ད་ཚུར་མཚན་བྱང་དེ་ཐོན་བསྡད་པ་རེད། དེ་ཚོ་ཚང་མ་ཐམས་ཅད་སྟག་རི་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་ནས་རྗེས་སུ་ད་སྤྱི་ལོ་1356་ལོ་ལ་སྐུ་འཁྲུངས་པའི་གི་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་ཕྱོགས་ནས་གདན་ས་སྨན་རི་ད་ང་རང་ཚོ་བོད་འདྲ་བོ་ཆ་བྱས་ན་གཙང་དབུས་དང་གཙང་གཉིས་ནང་ནས་གཙང་ལ་ཆགས་བསྡད་པའི་གི་གདན་ས་དེ་བཏབ་པ་ནས་བཟུང་སྟེ་གདན་ས་དེ་སྤྱི་ལོ་1405་ལ་བཏབ་པ་རེད། དེ་བཏབ་པ་ནས་དེ་ད་རྗེས་འཛིན་དེ་འདི་གདན་ས་གྲྭ་ས་དེ། སྨན་རི་ཟེར་འདི་མ་བསྐོས་སྤྱི་ལ་བཞག་པའི་གི་ནོར་བུ་རིན་པོ་ཆེ་ལྟ་བུ་ཅིག་ཡིན། འདི་གདུང་རྒྱུད་ཅིག་གི་བླ་མ་གི་རིམ་པས་ཀྱི་འཛིན་བདག་དབང་བྱེད་ཡ་ཅིག་དང་། ཡང་བླ་མ་དང་སྤྲུལ་སྐུ་དེ་འདྲའི་གི་སྤྲུལ་སྐུ་གི་རྒྱུད་འཛིན་གྱི་དེ་འདྲའི་གི་རྒྱུད་འཛིན་བྱེད་ཡ་ཅིག་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་རང་ཚོ་བོད་ཀྱི་གཏམ་དཔེ་ལ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། དཔེ་དེ་ག་ནང་བཞིན་རེད། སོ་སོ་གི་རྒྱུད་ལ་སྡོམ་པ་རྨ་མེད་པ་ཅིག་ཡིན། རྒྱལ་བ་མཉམ་མེད་ཆེན་པོའི་བསྟན་པ་ལ་སེམས་གཏིང་ནས་ད་ཁོ་ཡིད་ཆེས་དང་དད་པ་དང་ཡོད་མཁན། མ་ཟད་པའི་གི་གཞུང་ལུགས་ལ་སྦྱངས་པ་སྔོན་དུ་སོང་བའི་བཀའ་རབ་འབྱམས་པའི་དགེ་བའི་བཤེས་གཉེན་ཆེན་པོ་ཅིག་ཡོད་དགོས་ཀྱི་རེད། འདི་ཆ་རྐྱེན་བླ་ན་མེད་པ་ཅིག་རེད། དེ་འདྲའི་ཡིན་དུས་སྐབས་སུ་དེ་འདྲའི་བྱུང་བར་བརྟེན་ནས་སྨན་རི་གི་ཁྲི་འཛིན་ཟེར་དུས་ད་ལྟ་བར་དུ་ལ་ཁྲི་འཛིན་34་རེད། གདན་ས་བ་འདྲ་བྱས་ན་གདན་ས་ཕལ་ཆེར་ད་33་པ་ཆགས་བསྡད་ཡོད་རེད། གདན་ས་བ་དང་པོ་དེ་རིན་ཆེན་རྒྱལ་མཚན་རྒྱལ་ཚབ་རིན་ཆེན་རྒྱལ་མཚན་བྱས། ཁྲི་ཐོག་དང་ཁྲི་འཛིན་འདྲ་བོ་བྱས་ན་ཁྲི་འཛིན་34་པ། ཁྲི་ཐོག་ད་ཁྲི་ཐོག་34་པ་དེ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་གང་ལྟར་མི་ལོ་500་ལྷག་ལ་ད་བར་དུ་ལ་ཁྲི་འཛིན་34་གི་སྟག་རི་བྲིས་ནས་ལྷ་དང་སྲུང་མ་ལ་བདེན་པ་བདར་ནས་ག་རེ་ཟེར་དགོས་རེད། སྟག་རི་བྲིས་པ་ལ་བརྟེན་ནས་ཁྲི་འཛིན་34་བར་དུ་བྱོན་བསྡད་པ་རེད། དེའི་རིང་འདི་ལ་ཁྲི་འཛིན་34་པ་བྱོན་པ་ཚང་མ་ཐམས་ཅད་ལུང་ནས་གསུངས་ཡོད་རེད། རྣ་བའི་སེང་གེ་གི་སྤྲུལ་པ་དངོས་ཡིན། ད་དེ་ཡིན་དུས་སྐབས་སུ་དེ་དག་ཚང་མ་ཐམས་ཅད་རྟགས་རིགས་བྲིས་པ་ལ་བརྟེན་ནས་ག་ཟེར་དགོས་རེད། རྟགས་རིགས་དེ་ལེགས་ལམ་དུ་མ་བྱུང་བ་དང་ཡང་མིན་ན་གི་གདམ་སྟངས་ནོར་བ་དང་། གང་ལྟར་དེ་འདྲའི་གི་གནས་ཚུལ་ཁྱོན་ནས་བྱུང་མྱོང་བ་མ་རེད། མི་ལོ་500་གི་ལྷག་རིང་ལ་དེ་འདྲའི་གི་ལམ་ལུགས་སྲོལ་དེ་བྱས་པ་ལ་བརྟེན་ནས་ད་བར་དུ་ལ་ལམ་ལྷོང་ཧ་ལས་པའི་གི་དེ་འདྲའི་གི་ཡག་པོ་བྱུང་བ་རེད། གདམ་སྟངས་རྩ་ནས་ནོར་ཡོད་མ་རེད། དེ་ཡེ་ཤེས་ཀྱི་སྤྱན་དང་ལྡན་པའི་གི་ལྷ་དང་སྲུང་མ་དམ་ཅན་རྒྱ་མཚོའི་གི་མཐུ་སྟོབས་ནུས་པ་ལ་བརྟེན་ནས་བྱུང་བ་ཞིག་རེད། དེ་ཡིན་དུས་སོ་སོ་ཡིན་ན་ཆ་བཞག་པ་ན་ད་ལན་གི་ལས་དོན་འདི་ལ་དངོས་སུ་ཆ་ཤས་ལེན་མཁན་ཅིག་ཡིན་དུས་ཙང་ནས་ལྷ་དང་སྲུང་མ་ཟེར་འདི་དངོས་གནས་འདུག་བསམ་པ་ཅིག་ལྷ་དང་སྲུང་མ་ཟེར་འདི་གི་དོན་སོ་སོའི་གི་ཅིག་ཡིད་ཆེས་དང་དད་པ་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། མཐུ་དཔུང་སྡོང་དང་གྲོགས་ཟེར་འདི་བསླུ་བ་མི་འདུག་བསམ་པའི་གི་ད་ཅིག་ངེས་ཤེས་བརྟན་པོ་ཅིག་དེ་འདྲ་ཞིག་རྙེད་བྱུང་། དེ་ཡིན་དུས་ད་དེ་རིང་གི་སྐལ་བཟང་གི་ཉིན་མོ་འདི་ལ་ང་རང་ཚོ་གཙོ་བོ་འདྲ་བོ་འདི་ག་རེ་ཞུ་དགོས་བསམ་པ་བྱས་ན་ང་རང་གི་འདིར་ད་ད་ལྟ་བོད་འབངས་ཡོངས་རྫོགས་ཀྱི་དབུ་ཁྲིད་བླ་ན་མ་མཆིས་པའི་གི་ད་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34་པ་མཆོག་དངོས་སུ་ལྷ་དང་སྲུང་མའི་གི་འདི་བྱས་ཁོ་བདམས་ཐོན་གནང་། བདམས་ཐོན་གནང་བ་དེ་ལ་ང་རང་ཚོ་གི་ཡིད་ཆེས་དང་རྒྱབ་སྐྱོར་དང་ངོས་འཛིན་དང་དབུ་འོག་དཔུང་འདེགས་ཞུས་ནས་ཅིག་བསྟན་པ་འདི་ལ་ཅིག་ག་སོང་ང་རང་ཚོ་ཚང་མ་ཐམས་ཅད་དམ་ཚིག་གོང་བུ་གཅིག་སྒྲིལ་ཅིག་བྱེད་ཡ་གི་དེ་འདྲའི་གི་ཁས་ལེན་དང་སོ་སོ་གི་དམ་བཅའ་རུ་ཅིག་གནང་པ་ཡིན་ན་ད་སྐལ་བཟང་གི་རྒྱལ་སྟོན་གྱི་མཛད་སྒོ་འདི་དེ་ད་བླ་ན་མེད་པ་ཞིག་ཆགས་རེད། འདི་ཧ་ཅང་གི་གལ་ཆེན་པོ་རེད། ཕྱི་རུ་ཞབས་བྲོ་བྱ་བ་ལ་ནང་དུ་རྡོག་གྲ་སྒྲིག་དགོས་ཟེར་བ་ནང་བཞིན་གྱི་གཙོ་བོ་དེ་ནང་ཁུལ་རྡོག་རྩ་དམ་ཚིག་གཅིག་སྒྲིལ་དེ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་མཐོང་གི་འདུག་ད་སོ་སོ་གི་ངོས་ནས་ཡིན་ན་འདི་གི་ཁྲི་འཛིན་34་པའི་གི་བདམས་ཐོན་ད་གི་རྟགས་རིགས་ཀྱི་ནང་ལ་ད་ཅིག་ལས་ཀ་བྱེད་མཁན་གཙོ་བོ་ཅིག་ཆགས་དུས་སྐབས་སུ་ལ། ད་བོད་ནང་བཞུགས་པའི་གི་བླ་མ་སྤྲུལ་སྐུ་གལ་ཆེ་བ་མི་སྣ་གལ་ཆེ་བ་དེ་ཚོ་ལ་ཆེད་མངགས་མི་དང་མི་གི་འབྲེལ་བ་བྱས་ནས་འབྲེལ་བ་བཙུགས། དེ་ག་ནང་བཞིན་གྱི་ད་གང་ལྟར་ག་རེ་ཡིན་ན་བོད་ནང་བཞུགས་པའི་གི་བླ་མ་སྤྲུལ་སྐུ་དད་ལྡན་བོད་འབངས་ཡོངས་རྫོགས་ཀྱི་མདོ་དབུས་ཁམས་གསུམ་གྱི་དད་ལྡན་བོད་འབངས་ཡོངས་རྫོགས་ཀྱི་ངོས་འཛིན་དང་རྒྱབ་སྐྱོར་དང་ཧ་ལས་པའི་གི་ཚད་མཐོན་པོ་ཞིག་ཐོབ་བསྡད་པ་ཅིག་རེད། དེ་ཚང་མས་གི་ཡིད་ཆེས་གནང་དགོས་ཀྱི་རེད། དེ་ཞུ་ཡ་གཙོ་བོ་ཅིག་དེ་ཡིན། དེ་ནས་ད་ང་ཚོས་ད་ལྟ་འདི་གི་ཕྱོགས་ཀྱི་རེ་འགའ་ཅིག་བསམ་སྲིད་ཀྱི་རེད། ད་དགོངས་རྫོགས་མྱ་ངན་གྱི་དགོངས་རྫོགས་དེ་ཚར་ཚར་བ་དང་ལམ་སང་གཞས་ཞབས་བྲོ་དང་དེ་འདྲའི་གི་མང་པོ་ཞིག་འཁྲབ་བསྡད་ན་ལེན་པོ་ཞིག་མི་འདུག་བསམ་པ་རེད་ཅིག་དེ་འདྲའི་དགོངས་སྲིད་པ་རེད། ཏན་ཏན་གྱི་ཐུགས་ཁག་ཡོད་མ་རེད། ཡིན་ནའང་ང་ཚོ་གི་འཆར་གཞི་སྒྲིག་སྟངས་འདྲ་བོ་བྱས་ན། ད་རྒྱུ་རྐྱེན་མང་པོ་ཞིག་ཆགས་བསྡད་ཡོད་རེད། ཐོག་མ་ལ་སྤྱི་ལོ་2018་སྤྱི་ཟླ་2་པའི་གི་ཏ་རིག་20་གི་ནང་ལོགས་ལ་ད་རྒྱལ་བ་མཉམ་མེད་ཆེན་པོའི་གི་དུས་ཆེན་ཉིན་དེ་ད་ཁྲི་གསོལ་སྟབས་བདེ་པོ་ཅིག་གི་གནང་བ་མ་གཏོགས་ཅིག་ལ། ང་ཚོ་སྐལ་བཟང་རྒྱལ་སྟོན་དང་དགའ་དགའ་སྤྲོ་སྤྲོ་ད་འཛམ་བུ་གླིང་ལ་ང་རང་ཚོ་གི་གཡུང་དྲུང་བོན་གྱི་གི་དབུ་ཁྲིད་བླ་ན་མེད་པ་དེ་ད་ང་ཚོ་གི་བདམས་ཐོན་བྱུང་བའི་གི་དགའ་དགའ་སྤྲོ་སྤྲོ་རུ་དེ་བྱེད་ཡ་གི་དུས་ཚོད་ཅིག་བྱུང་བ་མ་རེད། ང་རང་ཚོ་བོད་མི་རིགས་ཟེར་འདི་འདི་གི་ལོ་རྒྱུས་ཅིག་རིག་གཞུང་ནང་ལོགས་ལ་སོ་སོའི་ཕ་མ་ཡིན་ན་ཉེ་དྲུང་འབྲེལ་བ་ཡིན་ན་ཞག་49་དང་ལོ་གཅིག་གི་རིང་ལ་མྱ་ངན་འཁུར་ཡ་གི་དུས་ཚོད་ཅིག་ཡོད་རེད། ཡང་མྱ་ངན་སངས་པའི་གི་དུས་ཚོད་ཅིག་ཡོད་རེད། དེ་ཡིན་དུས། ད་ལྟ་ད་ཁ་སང་སྤྱི་ཟླ་9་པའི་གི་2018་སྤྱི་ཟླ་9་པའི་གི་དངོས་གནས་བྱས་ན་སྤྱི་ཟླ་འདྲ་བོ་ཆ་བཞག་ན་སྤྱི་ཟླ་9་པའི་ཏ་རིག་14་ལ། 2017་གི་སྤྱི་ཟླ་9་པའི་ཏ་རིག་14་ལ་ཁྲི་འཛིན་33་པ་མཆོག་སྐུ་གཤེགས་པ་རེད། ཡིན་ན་ང་རང་ཚོ་བོད་པའི་གི་ལུགས་སྲོལ་ལ་བླ་མ་འདི་ཚོ་གི་འདས་གྲོངས་ཀྱི་དུས་ཆེན་འདི་ཚོ་བརྩི་དུས་བོད་ཟླ་གཞི་བཞག་གི་ཐོག་བརྩི་དགོས་ཀྱི་ཡིན་དུས། ང་ཚོས་ན་ནིང་གི་བརྩིས་པ་ཡིན་ན་བོད་ཟླ་7་པའི་གི་ཚེས་པ་24་རེད། དེ་ད་ལན་དེ་ཡིན་ན་བོད་ཟླ་7་པའི་གི་ཚེས་པ་24་ལ་མ་གཏོགས་ཅིག་སྤྱི་ཟླ་དེ་ནས་སྤྱི་ཚེས་འདྲ་བོ་དེ་གཞི་བཞག་དེ་ནས་གྲ་སྒྲིག་ཞུས་ཡོད་མ་རེད། དེ་ཡང་ཚང་མས་ཡང་ཅིག་གི་དོགས་པ་ཡོང་སྲིད་པ་རེད། ཡང་ད་སྐལ་བཟང་གི་རྒྱལ་སྟོན་དེ་དགོངས་རྫོགས་དང་མཉམ་དུ་མཐུད་ནས་ག་འདྲས་ཅིག་མཐུད་དགོས་རྒྱུ་མཚན་དེ་ག་རེ་ཟེར་དུས། ཡང་བར་ཐག་ལ་ཉི་མ་གཅིག་བཞག་ བར་ཐག་ལ་ཉི་མ་གཅིག་མ་བཞག་པ་ཡིན་ན་ཅིག་མྱ་ངན་དང་དགའ་དགའ་སྤྲོ་སྤྲོ་གཉིས་དེ་སྟབས་གཅིག་ཏུ་ཡོད་དེ་ངན་འགྲོ་ཞིག་དེ་ཡིན་དུས་དགོངས་རྫོགས་ཀྱི་མཆོད་འབུལ་དེ་རྫོགས་ཚར་བའི་རྗེས་ལ་ཉི་མ་གཅིག་བར་གསེང་བཞག་དེ་ནས་ཉི་མ་གཉིས་པ་དེ་ལ་ནི་སྐལ་བཟང་གྱ་སྟོན་གྱི་མཛད་སྒོ་དེ་གྲ་སྒྲིག་ཞུས་པ་རེད། ད་དེ་གཉིས་དེ་དུས་གཅིག་ཏུ་ག་འདྲ་ཅིག་གི་མཛད་སྒོ་ག་རེ་ཅིག་ཞུ་དགོས་རེད་ཟེར་དུས། ང་རང་ཚོ་མང་ཆེ་བ་འདི་ང་ཚོ་འདི་ས་གནས་ཁུག་ཀྱོག་ཅིག་རེད། མང་པོ་ཅིག་ཕྱི་རྒྱལ་ཁག་ནས་ཕེབས་དགོས་རེད། དེ་ག་ནང་བཞིན་གྱི་ད་རྒྱ་བལ་འབྲུག་གསུམ་བོད་དང་བཅས་པ་ནས་མང་པོ་ཅིག་ཕེབས་ཡོང་དུས། དགོངས་རྫོགས་ཀྱི་མཆོད་འབུལ་ལ་ཅིག་བཅར། ཡང་སྐལ་བཟང་གྱ་སྟོན་དུ་མཆོད་འབུལ། སྐལ་བཟང་གྱ་སྟོན་གྱི་མཛད་སྒོ་ལ་བཅར་ཡག་གི་དུས་ཚོད་ཡོད་མ་རེད་ལ། འགྲོ་སོང་ཡང་ཆེན་པོ་རེད། སྟབས་མང་པོ་ཅིག་ལ། རྒྱུ་རྐྱེན་མང་པོ་ཅིག་ལ་བསྟུན་ནས་གང་ལྟར་མཛད་སྒོ་འདི་གོ་སྒྲིག་ཞུས་པ་རེད། དེ་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ང་ཚོའི་ཅིག་བོད་ལ་ད་ཅིག་བོད་རེབ་གོང་ལ་ད་ཅིག་ཡང་ཉེ་ཆར་དེ་འདྲའི་ཅིག་གི་རྐྱེན་ངན་ཅིག་བྱུང་བ་རེད། ག་རེ་གསུངས་དུས། མཁས་དབང་བོན་བརྒྱ་དགེ་ལེགས་ལྷུན་གྲུབ་རྒྱ་མཚོ་མཆོག་སྐུ་གཤེགས་པ་རེད། སྐུ་གཤེགས་ནས་ད་བདུན་ཕྲག་གཅིག་གཉིས་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་འདི་ན་དགའ་དགའ་སྤྲོ་སྤྲོ་རེ་བྱས་པ་ན་ག་འདྲས་ཡོང་ན་བསམ་པའི་གི་དེ་འདྲའི་གི་ཐོག་ལ་ང་ཚོའི་གི་ཡང་སྙན་སེང་ཞུས་དགོངས་འཁྲོལ་ཞུས་ཡོད། འདི་ང་ཚོ་གི་ལོ་གཅིག་གི་སྔོན་ནས་འཆར་གཞི་དང་གྲ་སྒྲིག་ཚང་མ་བཏིང་པ་རེད། དེ་ཡིན་དུས་ག་ཚོད་ལ་ད་ལྟ་གྲ་སྒྲིག་འདི་ཚོ་ཚང་མ་ཐམས་ཅད་ཡང་ཕྱིར་འཐེན་བྱས་པ་ཡིན་ན་འགྲིག་གི་མི་འདུག་དེ་འདྲ་ཡིན་དུས་ག་ཚོད་ཡང་སྙན་སེང་ཞུས་དགོངས་འཁྲོལ་ཞུས་ཡི་གེ་དེ་འདྲ་གི་ཕུལ་ཡོད། དེ་ཡིན་དུས་ཚང་མས་ཀྱི་ཡང་དེ་མཁྱེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ང་རང་ཚོ་ཚང་མ་ཐམས་ཅད་གཡུང་དྲུང་སྤུན་གྲོགས། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བྱེད་པའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཅིག་ག་ལུང་པ་མང་པོ་ཅིག་ལ་དེ་འདྲའི་ཅིག་གི་ལུགས་སྲོལ་ལ་ཅིག་ཁྱིམ་མཚེས་ལ་སྡུག་བསྔལ་ཅིག་འཕྲད་དུས་ག་ཚོད་ལ་ཡང་ཁྱིམ་མཚེས་གཞན་པ་དེ་གི་དགའ་དགའ་སྤྲོ་སྤྲོ་བྱས་ན་ཅིག་ག་ཚོད་སེམས་ལ་ཕོག་ཐུག་ཆེན་པོ་འགྲོ་གི་ཡོད་རེད། དེ་འདྲའི་ཡང་གལ་སྲིད་ཅིག་ཆང་ས་བྱ་ཡ་འདྲ་བོ་དང་རྟེན་འབྲེལ་གྱི་དེ་འདྲའི་བྱེད་དགོས་ན་ཡང་སྙན་སེང་ཞུས་དགོངས་འཁྲོལ་ཞུས་དེ་འདྲའི་གི་ལམ་ལུགས་སྲོལ་ཅིག་ཡོད་རེད། དགོངས་འཁྲོལ་གནང་བའི་ལུགས་སྲོལ་ཡོད་རེད། དགོངས་འཁྲོལ་ཞུ་མཁན་གྱི་ཞུ་བའི་ལུགས་སྲོལ་ཅིག་ཡོད་རེད། འོ་དེ་འདྲའི་ཡིན་དུས་ད་འདི་དེ་ངས་ད་ལྟ་གཙོ་བོ་དེ་གསལ་བཤད་ཅིག་ཡིན། ད་གང་ལྟར་ད་ཉི་མ་ཚ་བོ་སེང་ལ་ཡུན་རིང་པོ་ཅིག་བཞུགས་མ་དགོས་པའི་ཐོག་ནས་ངས་ཅིག་དུས་ཚོད་ཐུང་ཐུང་ཅིག་ག་ཚོད་ཐུང་ཐུང་འདྲ་བོ་ཅིག་ཐབས་ཤེས་བྱེད་ཀྱི་ཡོད། དེ་ཡིན་དུས་ད་རྣམ་པ་ལྷན་རྒྱས་ཚང་མ་ཕྱི་རྒྱལ་ཁག་ནས་འགྲོ་སོང་ཆེན་པོ་བཏང་། འགྲོ་སོང་ཆེན་པོ་རེད། འདི་ན་སླེབས་དུས་ཡང་ཡང་བསྐྱར་མཆོད་འབུལ་འདྲ་བོ་བྱེད་དགོས། འགྲོ་སོང་ཆེན་པོ་རེད། དེ་ཚོ་ཚང་མ་ཐམས་ཅད་ཁྱེད་རྣམ་པའི་གི་གདུང་སེམས་མཉམ་སྐྱེད་དང་ང་ཚོ་ལ་རྒྱབ་སྐྱོར་དེ་འདྲ་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ག་ནང་བཞིན་གྱི་ས་གནས་ཉེ་རིང་ལ་མ་ལྟོས་པའི་དངོས་གནས་ཅིག་ལྷག་བསམ་རྣམ་དག་དང་སོ་སོ་གི་རྩ་ཆེ་བའི་གི་དུས་ཚོད་དང་འགྲོ་གྲོན་མང་པོ་ཅིག་གང་ལྟར་བློས་གཏོང་བྱས་ནས་འདི་ན་ཆེད་མངགས་ཕེབས་པ་དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཁྱད་པར་དུ་ད་ལན་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་དེ་ལ་ང་རང་ཚོ་བཙན་བྱོལ་བོད་མི་གི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་རེད། དེ་ག་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་མཆོག་རེད། དེ་ག་ནང་བཞིན་གྱི་ཆོས་དོན་དྲུང་ཆེ། དེ་ག་ནང་བཞིན་གྱི་ཕྱོགས་མཐའ་ནས་ཕེབས་པའི་གི་ཆོས་བརྒྱུད་ཁག་གི་སྐུ་ཚབ་རྣམ་པ་ཚང་མས་དངོས་གནས་གཅིག་གི་དུས་ཚོད་ང་ཚོ་དུས་ཚོད་རིང་པོ་རུ་ཅིག་ཆགས་འགྲོ་གི་འདུག་མཛད་སྒོ་དེ། དེ་འདྲ་ཡིན་དུས་མཛད་སྒོ་རིང་པོ་ཡིན་ན་ཉི་མ་རིང་པོ་ཡིན་ན་ཉི་མ་ཆ་ཚང་ལ་འདི་ན་བཞུགས་ང་ཚོ་མཉམ་ཞུགས་གནང་བ་དེ་ལ་དངོས་གནས་རྒྱབ་སྐྱོར་ཧ་ལས་པའི་གི་དེ་འདྲའི་གི་གནང་བ་དེ་ལ་ང་ཚོ་ངོས་འཛིན་ཞུ་གི་ཡོད་ལ། དེ་ག་ནང་བཞིན་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། དེ་འདྲ་ཞིག་དེ་མང་པོ་ཅིག་ཞུ་མ་དགོས་པ་བྱས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དགའ་དགའ་སྤྲོ་སྤྲོ་ངང་ནས་མཛད་སྒོ་འདི་གི་ཉི་མ་འདི་སྐྱེལ་རོགས་གྱིས། ཐུགས་རྗེ་ཆེ། དེ་རིང་སྨན་རི་ཁྲི་འཛིན་སོ་བཞི་པའི་སྐལ་བཟང་རྗེས་དྲན་གྱི་མཛད་འགན་ཚོགས་མགོན་དུ་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རི་ཁྲི་འཛིན་སོ་བཞི་པ་མཆོག་དང་། སྨན་རི་དཔོན་སློབ་རིན་པོ་ཆེ། གཞན་ཡང་སྐྱབས་ཡུལ་དགེ་འདུན་གྱི་སྡེ་རྣམ་པ་དང་། དེ་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱག་སྦྲེལ་སྤྱི་འཐུས་རྣམ་པ། དེ་བཞིན་ཐོབ་རྒྱལ་གསར་པའི་གི་ས་གནས་འཐུས་ཚོགས་དང་ས་གནས་རང་བདེན་ཚོགས་ཆུང་། ས་གནས་འགོ་འཛིན། ཨ་ནི་གཞན་ཡང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་། དེ་རིང་འདིར་དམིགས་བསལ་ཆིབས་བསྒྱུར་སྐྱོང་མཁན་ཆོས་བརྒྱུད་དབུ་ཁྲིད་བླ་ཆེན་ཁག་གི་སྐུ་ཚབ་རྣམ་པ་དང་ནི་སེར་སྐྱ་མི་མང་ཚང་མ་ལོ་ལ་ཡ་ ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་གིན་གོང་དུ་སྨན་རི་དཔོན་སློབ་རིན་པོ་ཆེ་གིས་གསུངས་པ་གཞིར་བཟུང་རེད། དེ་རིང་གི་སྐལ་བཟང་རྗེས་དྲན་གྱི་མཛད་སྒོ་འདི་སྤྱིར་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་གལ་ཆེན་པོ་ཡིན་པ། ལྷག་པར་དུ་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་ཧ་ཅང་གི་གལ་ཆེན་པོ་ཡིན་པ་དེ་འདྲས་ཀྱི་མཛད་སྒོ་གནད་འགག་ཅན་གྱི་ཆགས་བསྡད་རེད། དེའི་ཐོག་ནས་དེ་རིང་གི་མཛད་སྒོ་ལྟ་བུ་མཚོན་པ་ཡིན་ན། ད་ང་ཚོ་ཕུན་སུམ་ཚོགས་པ་ལྔ་ལྡན་གྱི་རང་བཞིན་གྱི་ཆགས་བསྡད་དེ། དེའི་ཐོག་ནས་ཕྲན་ལྟ་བུ་བསམ་བློ་བཏང་བ་ཡིན་ན་ཡང་ཚུར་དམིགས་བསལ་བཅར་ཐུབ་པ་དེ་ལ་དགའ་ཚོར་ཞེ་དྲག་བྱུང་། སྐལ་བ་བཟང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ང་ཚོ་སྤྱིར་བོན་གྱི་བསྟན་པ་འདི་ཉིད་ད་ཅིག་ལོ་སྟོང་ཕྲག་མང་པོའི་སྔོན་ནས་དར་བ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ལྟའི་བར་དུ་ཁོ་མ་ཉམས་པར་གནས་བཞིན་པ་དེའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་སྤྱིར་རིས་སུ་མ་ཆད་པའི་གདུལ་བྱ་རྣམས་དང་། ཨ་ནི་དེ་ག་ནང་བཞིན་གྱི་ལྷག་པར་དུ་ནི་བོན་གྱི་རྗེས་འབྲང་གི་གདུལ་བྱ་དེ་ཚོ་ལ་དམིགས་བསལ་གྱི་ད་ཅིག་བླང་དོར་གྱི་མིག་འབྱེད་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་སྦྱིན་ཐུབ་པའི་གི་ནི་ང་ཚོ་གི་ཆོས་ལུགས་གཉིས་པ་གལ་ཆེ་ཅིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་དུས་རབས་19པའི་མཇུག་20པའི་འགོ་སྟོད་དེ་འདྲས་ལ་ཨ་ནི་རྒྱ་ནག་དམར་གཞུང་བོད་ནང་བཙན་འཛུལ་བྱས་ནས་ད་བོན་གཅིག་པུ་མ་རེད། བོད་ཀྱི་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་ཧ་ཅང་གི་ཉག་ཕྲ་བའི་ལོ་རྒྱུས་དེ་འདྲས་ཅིག་བྱུང་བ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། དེ་ག་ནང་བཞིན་གྱི་ཆོས་བརྒྱུད་ཁག་གི་ཨ་ནི་ཆོས་ལུགས་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་གིས་དངོས་གནས་ཀྱི་ད་ཅིག་ཐུགས་བསྐྱེད་དང་ཨ་ནི་སེམས་ཤུགས་ཟེར་ན་མི་འདུག་སྙིང་སྟོབས་ཉམས་པ་མེད་པའི་ཐོག་ནས་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དགོངས་གཞི་ལམ་སྟོན་རེད། ཨ་ནི་དེ་ག་ནང་བཞིན་གྱི་གནས་ཡུལ་རྒྱ་གར་གཞུང་གིས་དམིགས་བསལ་གྱི་མཐུན་འགྱུར་གནང་བའི་ཐོག་ནས་ཀྱི་སླར་གསོ་བྱེད་ཐུབ་པ་དེ་ཞེ་དྲག་གི་ད་ང་ཚོ་བོད་ཀྱི་ལོ་རྒྱུས་གནས་སྟངས་ཉག་ཕྲ་བའི་དུས་ཚོད་ལ་དམིགས་བསལ་གྱི་བྱས་རྗེས་འབུར་དུ་ཐོན་ཐུབ་པ་ཅིག་བྱུང་ཤག་བསམ་བསམ་གྱི་དེ་འདྲའི་ནམ་རྒྱུན་བསམ་བློ་ནང་ལ་འཁོར་གྱི་ཡོད། དེ་ག་ནང་བཞིན་གྱི་དེ་རིང་ང་ཚོ་མཛད་སྒོ་ཚོགས་ཡུལ་ལྟ་བུ་མཚོན་པ་ཡིན་ན། ད་གཙོ་བོ་སྨན་རིའི་ཁྲི་འཛིན་ཞིང་ཁམས་པ་ནི་33པ་རེད། ནི་དེ་ག་ནང་བཞིན་གྱི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་རྣམ་པ་གཉིས་ཀྱིས་དངོས་གནས་ཀྱི་ད་ཅིག་བོན་གྱི་བསྟན་པ་འདི་ཉིད་ལ་གཅེས་ཤིང་ཨ་ནི་ཁོ་བློས་མི་བཟོད་པའི་ཐོག་ནས་ཐུགས་བཞེད་དམ་བཅའ་འགྱུར་བ་མེད་པའི་ཐོག་ནས་ཀྱི་བསྟན་རྒྱས་ཀྱི་ཕྱག་རྗེས་རླབས་པོ་ཆེན་ཅིག་དེ་ཡང་ང་ཚོ་དཀྱིལ་འཁོར་ར་བ་འདི་གཅིག་པུ་མ་ཡིན་པར་བོད་ཕྱི་ནང་གཉིས་ཀའི་གི་སྣེ་ཁྲིད་ཐུབ་པ། ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་དེང་སང་བོན་གྱི་བསྟན་པའི་གི་ཐོག་ལ་ཀྱི་དོ་སྣང་གསར་བ་སླེབས་བསྡད་ཡ་དེ་འདྲའི་མཛད་རྗེས་ཞེ་པོ་ཅིག་བྱུང་ཤག་དེ་འདི་ཚོ་དེ་ང་ཚོ་བཀའ་དྲིན་དང་ཨ་ནི་ཁོང་རྣམ་པ་གི་མཛད་པ་འཕྲིན་ལས་འདི་ཚོ་ང་ཚོ་རྗེས་སུ་དྲན་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་དེ་རིང་གི་ང་ཚོ་སྐལ་བཟང་རྗེས་དྲན་གྱི་མཛད་སྒོའི་ཚོགས་མགོན་དུ་ཕེབས་པའི་གི་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྨན་རིའི་ཁྲི་འཛིན་34པ་ལྟ་བུ་མཚོན་པ་ཡིན་ན་ཡང་ད་བོན་གྱི་ད་སྨན་རིའི་ཁྲི་འཛིན་ཕེབས་པའི་གི་ལམ་ལུགས་གཞིར་བཟུང་གི་ཐོག་ནས་མཚན་གཞུང་བསྡུ་རུབ་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཡེ་ཤེས་ཀྱི་སྤྱན་དང་ལྡན་པའི་གི་ལྷ་སྲུང་དེ་ཚོ་ལ་བདེན་པ་བདར་ཡ། ཨ་ནི་དེ་ག་ནང་བཞིན་གྱི་རྟགས་སྒྲིལ་གནང་ཡ་དེ་ཚོ་དེ་དངོས་གནས་ཀྱི་ཚད་དང་ལྡན་པ་དངོས་གནས་ཡིད་སྨོན་བྱེད་ཡ་གི་གནས་འདྲ་བོ་ཞིག་ཆགས་བཞག་བསམ་གྱི་འདུག་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ཁོ་ཆོས་ཕྱོགས་ཀྱི་འགྲོ་སྟངས་རེད། ནི་ཕྱོགས་གཞན་པ་གཅིག་ནས་ད་ང་ཚོ་གྱི་ག་ལོ་རེད། འོས་བབ་ཡོད་མཁན་དེ་ཚོ་མཚན་གཞུང་བསྡུ་ཡ། ཨ་ནི་བསྟན་སྲུང་ཡེ་ཤེས་ཀྱི་སྤྱན་ལྡན་དེ་ཚོ་འདི་ནས་བདེན་པ་བདར་ཡ། ཨ་ནི་རྟགས་སྒྲིལ་གནང་ཡ། མཐའ་མ་དེ་ཐོན་ཡ་དེ་ད་ཁོ་ཅིག་འཇིག་རྟེན་གྱི་ཐོག་ལ་བསམ་བློ་གཏོང་པ་ཡིན་ན་ཁོ་ དྲང་པོ་དང་བདེན་པ་འདྲ་བོ་ཅིག་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་སུ་ཡིན་ན་ཡང་ཁོ་དྲང་པོ་བདེན་པ་ཟེར་ཡ་དེ་ལ་གུས་བརྩི་དང་ཡིད་ཆེས་བྱེད་ཐུབ་དགོས་ཡ་དེ་ཁོ་ཡ་རབས་དམ་པའི་གི་ལུགས་སྲོལ་ཆགས་བསྡད་དེ། དེ་འདྲས་ཀྱི་ཐོག་ནས་སྨན་རིའི་ཁྲི་འཛིན་34པ་ལྟ་བུ་མཚོན་པ་ཡིན་ན་དངོས་གནས་ཀྱི་ད་རྩོད་པ་མེད་པའི་ཐོག་ནས་ཕེབས་ཐུབ་པ་དང་། དེ་ཡང་ད་བོད་ཕྱི་ནང་གཉིས་ཀའི་གི་ད་གིན་དཔོན་སློབ་རིན་པོ་ཆེ་གིས་གསུངས་པ་གཞིར་བཟུང་གི་ངོས་འཛིན་ཐོབ་ཡ་དེ་ཚོ་དེ་དངོས་གནས་ཀྱི་ད་བསྟན་པ། ལྷག་པར་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པ་ལ་དངོས་གནས་ཀྱི་མཛད་རྗེས་རླབས་པོ་ཆེ་ཅིག་བཞག་ཤག་ཨ་ནི་དེ་འདྲའི་གི་ཐོག་ནས་སྨན་རིའི་དཔོན་སློབ་རིན་པོ་ཆེ་རེད། ཨ་ནི་འབྲེལ་ཡོད་ཚང་མའི་འགན་འཁུར་མཁན་ཚང་མ་ལོ་ལ་ཡང་དེ་རིང་གོ་སྐབས་འདི་བརྒྱུད་ནས་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ད། དེ་ག་ནང་བཞིན་གྱི་ད་སྨན་རིའི་ཁྲི་འཛིན་34པ་ལྟ་བུ་མཚོན་པ་ཡིན་ན་ཡང་ད་ཆོས་ཕྱོགས་ཀྱི་ཤེས་ཡོན་ཚང་མ་ཡོངས་སུ་ཚང་བ་གཅིག་དང་། ལྷག་པར་དུ་ད་དེང་སང་གི་དུས་རབས་21པའི་ནང་ལོགས་ལ་ད་ཅིག་དེང་སང་གི་འགྲོ་སྟངས་ཚང་མ་མཁྱེན་ཡ་དེ་འདྲ་ཡི་ཐོག་ནས་མ་འོངས་པ་བཤད་སྒྲུབ་གཉིས་ཀའི་གི་ཐོག་ནས་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གི་མཛད་རྗེས་དང་དེ་ལ་དངོས་གནས་ཐུགས་བཞེད་ཉམས་པ་མེད་པའི་ཐོག་ནས་ཁུར་བཞེས་ཀྱི་རེད་བསམ་གྱི་ཡོད་ལ། དེ་ག་ནང་བཞིན་རིན་པོ་ཆེ་གི་མཛད་འགན་གལ་ཆེ་ཅིག་ཆགས་བསྡད་རེད། ཡིན་ན་ཡང་དེ་དང་མཉམ་དུ་ད་ཅིག་ང་ཚོ་རྟེན་མཇལ་ཞུ་མཁན་གྱི་ད་བོད་ཕྱི་ནང་གཉིས་ཀྱི་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གི་རྗེས་འཇུག་རེད། ཨ་ནི་ལྷག་པར་དུ་སྨན་རི་དགོན་པའི་གི་ཨ་ནི་ཆེ་ཕྲ་ཡོངས་སུ་རྫོགས་པ་གི་ད་རྟེན་མཇལ་གྱི་བྱ་བ་ཐམས་ཅད་ལ་ཕྱར་གྲུ་མཉམ་འདེགས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཨ་ནི་དེ་ཡིན་དུས་དེ་འབོད་སྐུལ་གྱི་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་ད་ཐུགས་འགན་ནང་ལོགས་ལས་གལ་ཆེ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ཆོས་ལུགས་ཁག་གི་མཐུན་སྒྲིལ་བྱེད་ཡ། སྤྱིར་འཛམ་བུ་གླིང་གི་ཆོས་ལུགས་ཁག་གི་མཐུན་སྒྲིལ། ལྷག་པར་དུ་ད་བོད་བརྒྱུད་ཀྱི་ཆོས་ལུགས་ཁག་མཐུན་སྒྲིལ། ཆོས་བརྒྱུད་ཁག་མཐུན་སྒྲིལ། དེ་འདྲ་གི་ཐོག་ནས་ཅིག་དམ་ཚིག་འོ་ཆུ་གཅིག་འདྲེས་དང་གང་ལྟར་གཅིག་གིས་གཅིག་ལ་ཅིག་དག་སྣང་སྦྱོང་ཐུབ་དགོས་ཡ་དང་གུས་བརྩི་བྱེད་ཐུབ་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ནས་བཀའ་སློབ་ཕེབས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་ནང་ལོགས་ལ་ཕེབས་མཁན་གྱི་དབུ་ཁྲིད་བླ་ཆེན་རྣམ་པ་ལྟ་བུ་མཚོན་པ་ཡིན་ན་ཡང་ད་ལྟ་བར་དུ་ད་ང་ཚོ་ཆོས་ལུགས་ཀྱི་མཐུན་སྒྲིལ་ཟེར་ཡ་དེ་ཕལ་ཆེར་ད་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བ་ལྟ་བུ་ཅིག་བཙན་བྱོལ་ནང་ལོགས་ལ་ང་ཚོ་དངོས་གནས་ཀྱི་དེ་བྱུང་ཐུབ་ཡོད་རེད། དེ་འདི་འདྲས་ཀྱི་ཐོག་ནས་ཅིག་གཅིག་གཅིག་ལ་དག་སྣང་སྦྱོང་ཡ་དང་གུས་བརྩི་ཞུ་ཡ་དེ་བྱུང་བ་ཡིན་ན་ཁོ་བསྟན་པ་ཡུན་རིང་པོ་གནས་ཡ་ལ་དེའི་ཕན་ཐོགས་པ། ཨ་ནི་དེ་ག་ནང་བཞིན་གྱི་རྟེན་མཇལ་འཇུག་ཡ་ལ་ཡང་དེའི་ཕན་ཐོགས་པ། ཨ་ནི་གང་ལྟར་ཅིག་ཐུན་མིན་གྱི་ད་གང་ལྟར་ཉོན་མོངས་ཀྱི་འབྱུང་གཞི་གི་ད་ག་ལ་རེད། སོ་སོ་གི་ད་ཅིག་འཁོན་འཛིན་དང་ཕྲག་དོག་ཟེར་དེ་རང་བཞིན་གྱི་ད་ཅིག་མེད་པ་ཆགས་བསྡད་ཡ། དེ་འདྲས་ཀྱི་ཐོག་ནས་ད་ང་ཚོ་སྤྱིར་ཆོས་ཟེར་ཡ་དེ་ཁོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཐུབ་ཡ་ལ་དེའི་ཐོག་ནས་ཁོ་ཚོ་བྱམས་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ང་ཚོ་གང་ལ་གང་འཚམ་ད་ཐུན་མོང་འདྲ་བོ་ཅིག་ཆགས་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་བསམ་བློ་གཏོང་ན་ཡང་དངོས་གནས་ཀྱི་ད་ཕ་གི་ཅིག་བསྟན་པ་ལ་ཡང་བྱས་རྗེས་རླབས་ཆེན་པོ་འཇོག་ཐུབ་ཡ། ཨ་ནི་མི་རིགས་དང་ཨ་ནི་མི་རིགས་དེའི་གི་རིག་གཞུང་ལ་ཡང་བྱས་རྗེས་ཡག་པོ་བཞག་ཐུབ་ཡ་གི་དམིགས་བསལ་གྱི་ད་ང་ཚོ་སྒོ་འདྲ་བོ་མ་སོང་ན་གསར་པ་ཅིག་ཕྱེ་ཐུབ་པ་དེ་འདྲའི་བྱུང་ཤག་དེ་ནི་ད་ང་ཚོ་རྗེས་འཇུག་དེ་ཚོ་གི་མུ་མཐུད་ནས་ཁོ་གང་ལྟར་ཅིག་ཆོས་ལུགས་ཕན་ཚུན་ད་གྲུབ་མཐའི་གི་ཆགས་སྡང་ཡིན་ན་འདྲ། ཨ་ནི་ཆོས་བརྒྱུད་ནང་ཕན་ཚུན་གྱི་ད་ཆགས་སྡང་ཡིན་ན་འདྲ། དེ་ཚོ་དེ་ཁོ་བློ་རང་སར་ཞི་ཐུབ་ཡ་གི་འབད་བརྩོན་ཞུ་ཡ་གཅིག་དང་། ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་ཅིག་དམ་ཚིག་འོ་ཆུ་གཅིག་འདྲེས་ཟེར་ཡ་ནང་བཞིན་ཁོ་དག་སྣང་སྦྱོང་ཐུབ་ཡ། གཅིག་གཅིག་ལ་གུས་བརྩི་ཞུ་ཐུབ་དགོས་ཡ་དེ་དམིགས་བསལ་གྱི་ད་གལ་ཆེན་པོ་ཞེ་དྲག་ཅིག་ཆགས་ཀྱི་འདུག་ཨ་ནི་དེ་ཡིན་དུས་དེ་འདྲ་གི་ཐོག་ནས་དེ་རིང་འདི་གོ་སྐབས་ཅིག་ཟིན་ནས་དེ་ཅིག་དམིགས་བསལ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་འདྲ་གི་ཐོག་ནས་ཅིག་ཞུ་ན་བསམ་སོང་། ཨ་ནི་ངས་ད་དམིགས་བསལ་དུས་ཚོད་མང་པོ་ཞུ་གི་མིན། ཨ་ནི་དེ་རིང་གི་མཛད་སྒོ་འདིའི་ཐོག་ལ་ད་ཅིག་གོ་སྒྲིག་གནང་མཁན་དང་མཐུན་འགྱུར་གནང་མཁན། ཨ་ནི་ཅིག་འབྲེལ་ཡོད་ཚང་མ་ལོ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་མཆོག་ཨ་ནི་སྐུ་ཚེ་ཡུན་རིང་དུ་བརྟན་པ་དང་། ཨ་ནི་མཛད་པ་འཕྲིན་ལས་མཁའ་མཉམ་འགྲོ་བ་ཡོངས་ལ་ཁྱབ་པ། ཨ་ནི་དེ་ག་ནང་བཞིན་གྱི་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ཨ་ནི་ཚང་མས་ཐུགས་སྨོན་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་བཏང་བའི་སྒོ་ནས། འཛམ་གླིང་བོད་པ་ཡོངས་ཀྱི་དབུ་ཁྲིད་ཞྭ་དཀར་གཡུང་དྲུང་བོན་གྱི་ བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གསང་གསུམ་བོན་གྱི་མཛོད་འཛིན་སྐྱབས་རྗེ་སྨན་རི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་གདན་ས་ཆེན་མོ་སྨན་རིའི་བཤད་སྒྲུབ་མཁན་སློབ་རྣམ་གཉིས་དང་། ཆོས་བརྒྱུད་ཁག་གི་སྐུ་ཚབ། དཔལ་ལྡན་ཚོགས་གཙོ་མཆོག་སྐྱབས་གནས་དགེ་འདུན་གྱི་སྡེ། ད་ནང་བཞིན་དབུས་གཡུང་དྲུང་བོན་འཛིན་སྐྱོང་ཚོགས་པའི་དྲུང་ཆེ་གཙོས་པའི་རྒྱུན་ལས་རྣམ་པ། སྨན་རི་ཚང་གི་རྒྱུན་ལས་རྣམ་པ། དཔལ་གཤེན་བསྟན་སྨན་རིའི་གླིང་གི་གྲྭ་ཚང་རྒྱུན་ལས་རྣམ་པ། གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་ཡི་རྒྱུན་ལས་རྣམ་པ། བཙུན་དགོན་རཏྣ་སྨན་གླིང་གི་འགན་འཛིན་གཙོས་པའི་རྒྱུན་ལས་རྣམ་པ། དེ་ས་གནས་ཀྱི་འཐུས་ཚོགས་རེད། ས་གནས་འགོ་འཛིན་རེད། མི་མང་། སློབ་ཕྲུག་རྣམ་པ་བཅས་ལ། དེ་རིང་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34པ་ཆེན་པོ་མཆོག་གིས་གསེར་ཁྲི་མངའ་གསོལ་གྱི་སྐལ་བཟང་གི་དགྱེས་སྟོན་ཆེན་མོ་ཡི་མཛད་སྒོར། ང་རང་སྒེར་དང་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མདོ་སྔགས་སེམས་གསུམ་གྱིས་བསྡུས་པའི་གཡུང་དྲུང་གི་བོན་རིན་པོ་ཆེ་ནི། རང་ཅག་བོད་མི་རིགས་རྣམས་ཀྱི་ཕ་མེས་ཡང་མེས་ཀྱི་ཆོས་ལུགས་ཤིག་ཡིན། འདས་ཟིན་པའི་མི་ལོ་18000་གི་ཡར་སྔོན་ནས་བཟུང་ད་ལྟའི་བར་ཆག་འཇིག་དང་དར་འཕེལ་སོགས་སྣ་ཚོགས་ཤིག་བྱུང་ཡོད་ན་ཡང་། ད་ལྟ་བར་སྲ་བརྟན་དུ་གནས་ཐུབ་པ་འདིས་བོན་གྱི་བསྟན་པ་འཛིན་པའི་སྐྱེས་ཆེན་རྣམས་ཀྱི་བཀའ་དྲིན་ལས་བྱུང་བ་ཞིག་དང་། ཁྱད་པར་ཕྱི་ལོ་1959་ལོར་རྒྱལ་བསྟན་སྤྱི་ལ་གོད་ཆག་བྱུང་ནས་ཆོས་ལུགས་རིས་སུ་མ་མཆིས་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་བཙན་བྱོལ་དུ་འབྱོར་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་བསྟན་པ་སླར་གསོ་བྱུང་བ་ཙམ་དུ་མ་ཟད། སྐབས་དེར་གཡུང་དྲུང་བོན་ལ་མཚོན་ན། བོན་གྱི་ཆོས་བརྒྱུད་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དུ་མ་ཞིག་བཙན་བྱོལ་དུ་ཕེབས་ཡོད་ན་ཡང་། གཡུང་དྲུང་བོན་གྱི་བསྟན་པར་བཀའ་དྲིན་མཚུངས་ཟླ་མ་མཆིས་པ། སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་མཆོག་དང་། སྐྱབས་རྗེ་སྨན་རིའི་ཡོངས་འཛིན་སྨྲ་བའི་སེང་གེ་མཆོག་རྣམ་གཉིས་འདིར་ཕེབས་ཐུབ་པའི་བཀའ་དྲིན་ཞིག་ཀྱང་ཡིན། ཁྱད་པར་དུ། ཞིང་གཤེགས་དམ་པ་མཆོག་ཕྱི་ལོ་1960་ཐམ་པའི་ལོར་དགུང་གྲངས་32་ཐོག་རྒྱ་གར་དུ་ཆིབས་བསྒྱུར་བསྐྱངས་སྐབས། རང་གི་ཁ་ཕོར་ཙམ་འཁྱེར་དབང་མེད་ན་ཡང་། བསྟན་དོན་ཁོ་ནར་དམིགས་ཏེ་གཡུང་དྲུང་བོན་གྱི་བཀའ་དང་བཀའ་བརྟེན་གྱི་གསུང་རབ་གླེགས་བམ་ཕོན་ཆེ་ཞིག་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་སྡེ་ཁག་ནས་བཀའ་གཡར་མཛད་དེ། རྒྱ་གར་གྱི་རྒྱལ་ས་ལྡི་ལིར་འཕྲུལ་པར་བཏབ་ནས། རྒྱལ་ཁབ་དུ་མ་ཡི་དཔེ་མཛོད་གྲགས་ཅན་དང་རིག་གཞུང་གི་ལྟེ་གནས་རྣམས་སུ་འགྲེམས་སྤེལ་གནང་། གཡུང་དྲུང་བོན་གྱི་སྐོར་ལ་ཐུགས་སྣང་གནང་མཁན་རྣམས་དང་། ལྷག་པར་དུ་རྒྱལ་སྤྱིའི་ཐོག་བོད་དང་བོན་རིག་པའི་ཞིབ་འཇུག་པ་རྣམས་ལ་ཉམས་ཞིབ་ཀྱི་མཐུན་རྐྱེན་བླ་མེད་དུ་བསྐྲུན། ཕྱི་ལོ་1978་དགུང་གྲངས་50་ཡི་ཐོག་དཔལ་གཤེན་བསྟན་སྨན་རིའི་གླིང་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་གསར་དུ་ཕྱག་བཏབ་ནས། བོན་གྱི་ཐུན་མིན་མདོ་སྔགས་སེམས་གསུམ་གྱི་གཞུང་ཆེན་དང་། ཐུན་མོང་རིག་པའི་གནས་ཀུན་ལ་ཐོས་བསམ་འཆད་ཉན་བྱེད་པའི་བཅའ་སྒྲིག་གཏན་འབེབས་མཛད། དེ་ནས་བཟུང་ད་ལྟའི་བར་གདན་ས་འདིའི་ཁོངས་ནས་ལུང་སྡེ་སྣོད་གསུམ་ལ་འཆད་ཉན་དང་། ལམ་བསླབ་རིན་པོ་ཆེ་རྣམ་པ་གསུམ་ལ་ཉམས་ལེན་མཛད་པའི་དགེ་བའི་བཤེས་གཉེན་གྱི་གྲངས་བརྒྱ་དང་བཅུ་ཕྲག་གསུམ་ལྷག་མ་ཟིན་ཙམ་སྐྱེད་སྲིང་གནང་བ་འདིས་ དམ་པ་ཁོང་གི་སྐུ་ཚེའི་ནང་མཛད་འཕྲིན་རླབས་ཆེ་ཤོས་ཅིག་ཆགས་ཡོད། དུས་རྒྱུན་དུ་དམ་པ་ཁོང་གིས་གསུང་སྲོལ་ལ། སྐུ་གསུང་ཐུགས་རྟེན་ལ་གཟུངས་གཞུག་ཕུལ་བ་དེ་ཡག་པོ་རེད། ཡིན་ན་ཡང་དེ་ལས་ལྷག་པ་དེ་མི་ལ་གཟུངས་གཞུག་ཕུལ་ཐུབ་ན་ཡག་ག་རེད་ཞེས་བྱས་བཀའ་སློབ་གནང་གི་ཡོད་པ་འདི་ཚང་མས་ཡིད་ལ་བཅངས་བྱས་མུ་མཐུད་ནས་གནས་དགོས་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་ཞིང་གཤེགས་དམ་པ་ཁོང་ནི་སྐུ་ཚེ་ཧྲིལ་པོ་བྱ་བྲལ་ཉམ་ཆུང་གི་ཚུལ་བཟུང་མཁན་ཞིག་དང་། ཆོས་ལུགས་རིས་མེད་ལ་དག་སྣང་སྦྱོང་མཁན། རྣམ་པ་ཀུན་ཏུ་གོང་ས་མཆོག་གི་དབུ་བོ་དཔུང་འདེགས་དང་བཀའ་སློབ་ལམ་སྟོན་འོག་ཤར་བསྐྱོད་གནང་མཁན་ཞིག་ཡིན། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ན་ཡང་མཐའ་གཅིག་ཏུ་རྒྱབ་སྐྱོར་གནང་མཁན་གཅིག་ཡིན་པ་འདི་ཧ་ལས་པའི་སྤོབས་པ་སྐྱེ་དགོས་པ་ཞིག་རེད་ཅེས་ཞུ་ཡ་ཡིན། ཞིང་གཤེགས་དམ་པ་ཁོང་གིས་ཕྱི་ལོ་1988་དང་2007་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོན་གཞིས་ཐོབ་རྒྱལ་གསར་པ་ལ་གདན་འདྲེན་ཞུས་ཡོད་རེད། ད་ང་ཡིན་པ་ཡིན་ན་ཡང་སྐུ་ཐོག་གོང་མ་ཐེངས་འགའ་ཤས་མཇལ་མྱོང་། ཐོག་མར་དེ་1994་ལོ་ལ་དེ་བོན་གཞིས་བཅར་བའི་སྐབས་ལ་མཇལ་ཁ་བྱུང་སོང་། དེ་དུས་སྐབས་ནས་ག་དུས་མཇལ་བ་ཡིན་ན་ཡང་རང་བཞིན་གྱིས་སྤྲོ་སྣང་སྐྱེ་ཡ་གཅིག་དང་། མཇལ་ཡོང་དུས་སྐབས་ལ་ཅིག་སོ་སོ་ཕ་མ་མཇལ་བ་ནང་བཞིན་ཁོང་གི་ཅིག་གཤིས་ཀ་འཇམ་པོ། བསླབ་བྱ་ག་དུས་ཡིན་པ་ཡིན་ན་ཡང་གོང་ས་མཆོག་བཀའ་གནང་བ་དེ་བྱས་ཤོག་ཨ། དེ་བྱས་པ་ཡིན་ན་རྩ་བ་ནས་ནོར་འཁྲུལ་ཡོང་མ་རེད་ད། བྱས་བྱས་ཡང་ནས་ཡང་བཀའ་སློབ་གནང་གི་ཡོད། ཁོང་གི་གཤིས་ཀ་དེ་ད་མི་ཐོག་རྒན་པ་ཡིན་ཙང་བག་དྲོ་པོ། སེམས་བཟང་པོ། འདི་ག་དུས་ཡིན་ན་ཡང་མཇལ་ཡོང་དུས་སྒང་ལ་ཡང་ནས་ཡང་དུ་མཇལ་ན་དགའ་བོ་དང་སྤོབས་པ་སྐྱེ་བ་བྱས། ཨ་ནི་ཁོང་དགོངས་པ་བཞེས་སྟངས་དེ་ཐུགས་ལྷོད་པོ་ཞེ་པོ་ཅིག་ཡིན་དུས་སྒང་ལ་བླ་ཆེན་ཅིག་མཇལ་བ་དང་མ་འདྲ་བ་རང་བཞིན་གྱིས་ཅིག་བཀའ་མོལ་གནང་བའི་སྐབས་ལ་ཡིན་ན་ཡང་ཁ་སངས་པོ་དང་ཆོབ་དང་བརྩེ་བ་ཡིན་ན་ཡང་བརྩེ་ཡ་ཡོད་པ་འདི་འདྲའི་ཅིག་གི་བླ་ཆེན་ཆགས་བསྡད་ཡོད་རེད། དེ་ནས་ང་མཇལ་ཁ་མཐའ་མ་འདི་གྱ་སྟོན་རྡ་རམ་ས་ལར་གྱ་སྟོན་སྐབས་མཇལ་སོང་། འདི་མཇལ་དུས་ཨ་ནི་ང་ཆེད་དུ་མངགས་ནས་ཆིབས་འགྲོ་ནང་ཕེབས་ཁ་ལ་ང་བཅར་བ་ཡིན། བཅར་བྱས་ནི་ད་ལན་ཕར་རྡོ་ལན་ཇི་ཕེབས་པའི་སྐབས་ལ་ལམ་ཁ་ལ་སྐུ་ངལ་གསོ་གི་གསོ་གི་ཕེབས་རོགས་གནང་། ལྷོད་ལྷོད་བྱས་བྱས་ཕེབས་རོགས་གནང་། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་བྱས་བྱས་འདི་འདྲས་ཞུ་ཡག་གི་གོ་སྐབས་བྱུང་སོང་། འདི་རྗེས་སུ་ཨ་ནི་སྙུང་གཞི་བཞེས་ནས་འདི་ནས་དགོངས་པ་རྫོགས་རེད་ཟེར་དུས་སྒང་ལ་ཧ་ལས་པའི་བློ་ཕམ་ཆེན་པོ་བྱུང་སོང་། གང་ལ་ཟེར་ན་ཨ་ནི་ད་རླབས་ཆེན་གྱི་བྱས་རྗེས་ཅན་གྱི་མི་སྣ་རེད། ཨ་ནི་མི་ཐོག་རྒན་པ་རེད། ཨ་ནི་ཁོང་རྣམ་པ་བོད་ནས་བཙན་བྱོལ་ཕེབས་ཚར་བའི་རྗེས་སུ་སྐུ་ངལ་ཧ་ལས་པའི་མང་པོ་བྱུང་། ཡིན་ནའི་སྐུ་ངལ་མ་འཛེམས་པའི་ཐོག་ནས་སྐུ་ལས་བསྐྱོན་བྱས། ད་ལྟའི་བོན་གྱི་གདན་ས་རེད། འཛམ་གླིང་སྤྱི་ཡོངས་ནང་བོད་བསྟན་སྲིད་ཆེད་དུ་སྐུ་ལས་བསྐྱོན་བྱས། ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་ང་ཚོ་ཡིན་ནའི་མགོ་འཁྱག་གནང་ཐུབ་ཡ་དེ་མི་ཐོག་རྒན་པ་ཁོང་རྣམ་པའི་བཀའ་དྲིན་བརྟེན་ནས་ཡིན་དུས་སྐབས་ལ་མི་ཐོག་རྒན་པ་ཚོ་རིམ་པས་རིམ་པས་དུ་ཕེབས་འགྲོ་དུས་སྒང་ལ་མི་ཐོག་གཞོན་པ་ཚོར་དམིགས་བསལ་གྱི་འགན་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་དུས་སྐབས་འདི་ཉིན་མོ་ང་ཚོ་བོད་མི་སྒྲིག་འཛུགས་ཡིན་ནའི་ཉིན་གང་ཅིག་སྒོ་བརྒྱབ། མཆོད་འབུལ་སྨོན་ལམ་ཞུས། འདི་དུས་གང་ཞུ་རྒྱུ་བྱུང་སོང་། ད་ང་ཚོ་མི་ཐོག་གཞོན་པ་ཚོ་ལ་འགན་ཆེ་རུ་འགྲོ་གི་ཡོད་རེད་ད། བྱས་བྱས་ཞུས་པ་ཡིན། ད་ལན་དེ་ཁྲི་འདོན་སྐབས་ལ་བཅར་བའི་སྐབས་ལ་ད་ཏན་ཏན་རང་སྐུ་ཐོག་34་པ་ཐོག་དེ་ཁྲི་འདོན་ཕེབས་པ་རེད། དེ་བཅར་བའི་ཉིན་མོ་ལ་བོད་ཀྱི་སྲོལ་རྒྱུན་ཐོག་ནས་རྟགས་རྟེན་འབྲེལ་བྱས་པ་ཡིན་ན་ཆར་པ་སིབ་སིབ་བྱས་བརྒྱབ། འཇའ་དེ་ཤར། བྱས་ཡོང་དུས་སྒང་ལ་ཨོ་ད་སྐུ་ཕྲེང་33་པ་ཞིང་ལ་ཕེབས་ཚར་བ་རེད་དེ། དེ་ཁྲི་འདོན་སྐབས་ལ་རྟགས་རྟེན་འབྲེལ་འདི་འདྲ་ཡག་པོ་བཏོད་ཡོང་དུས་སྒང་ལ་ཆོས་སྐྱོང་སྲུང་མ་གི་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་ཡོད་བཞག་པ་ཅིག་དང་། ད་ལན་མཛད་སྒོ་དེ་གལ་ཆེན་པོ་ཡིན་པ། ལམ་ལྷོང་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་བྱུང་སོང་ཞེས་བྱས། ང་འདིར་ཡོང་པ་འདི་ཡོང་གོ་ཆོད་ཤག་ཞེས་བྱས་དགའ་སྤོབས་ཆེན་པོ་ཞེ་དྲག་བྱུང་སོང་། དེ་ནས་དེ་ནེ་པ་ལི་འགའ་ཤས་ཤིག་འདུག་ལ། ཕྱི་རྒྱལ་མི་སྣ་ཞིག་འདུག་ཨ་ནི་ཁོ་རང་ཚོས་ཚིག་གཅིག་གཉིས་ཞུ་ན་བསམས། नेपाली दाजुभाइ दिदीबहिनीहरूलाई नमस्कार। आज यहाँ मिलितेन्जी 34thको सेरेमोनीमा यहाँ आउनुभएको एकदम खुसी लाग्यो। तपाईँहरूलाई पनि एकदम छिलप ज्यादा हुन्छ भनेर प्रार्थना गर्छु। मेरो नेपाली राम्रो छैन, तर दिलबाट मन लागेर सबैलाई हार्दिक स्वागत गर्छु भनेको। དེ་ནས་དེ་ཕྱི་རྒྱལ་སྐུ་མགྲོན་ཁག་ལ། It's a great honor and blessing to be here at the ceremony of the 34th Miritizay. As I said in Tibetan, this is a very auspicious ceremony because on the day of our arrival, just a day before the enthronement, we witnessed a magnificent rainbow and a light shower. As per the Tibetan tradition, it's considered very, very auspicious, which means the gods and deities are also blessing the occasion. So hence, I want to congratulate the 34th Miritizay from the bottom of my heart and wish him all the success. And I have had the privilege of meeting with or having audience with the 33rd Miritizay. As we all know him, he was a remarkable figure. Each time you get to see him, it's almost like meeting with a father figure. Even though I'm young, I have met him the first time in 1994. And from that day on, I met him over 20 years. Each time you get to see him, you just feel so blessed. You just feel you are meeting someone in the family you can talk to, you can be very friendly with. And I think he is the only high-ranking Lama that I can joke around with. And he was so humble and to the point. Whenever I ask him for advice, he says, "You follow His Holiness the Dalai Lama's guidance, you will do no wrong." That's it. That's how the elder generation are. They went through a lot of sufferings. They went through a lot of tragedies. They lost everything, personally for him and also for Tibetan people. But the resilience, the endurance, the determination through which they built this monastery, brick by brick, stone by stone, and recruited each monk personally, from just a dozen monks to now to a sprawling monastery with hundreds of monks from all over the world, is a remarkable achievement. Especially for Bon tradition, they face more tragedy or threat than other sects. I was told that Bon religion has Ka and Tengyur. There's 170 volumes and 300 or so volumes. In the whole of Tibet, we all know 98% of monasteries and nunneries were destroyed. 99.9% of monks and nuns were disrobed. They were not allowed to practice religion. During the physical destruction of all the monasteries, they also burned scriptures. And as far as Bon tradition is concerned, all their Ka and Tengyur were burnt. But in one village called Nyarong, 13 monks gathered, they hide or they hid the 170 some volumes in a cave. And the Chinese army came, tortured them, punished them. Among the 13, some of them faced death. They died, but they never told anyone where those scriptures were hidden. Because of these 13 monks who were so brave, who sacrificed themselves to preserve the scripture, the 170 some volumes of Bon tradition Ka was preserved. This reflects both the tragedy and also the suffering, and how much work Miri Trinzey 33rd and others had to go through. And upon his arrival in India in exile, even though he was essentially like any other Tibetan, without anything, as we say, we had only sky and earth as our friends. But then he went to the Himalayan region, collected whatever scriptures he could, and he went to Delhi, printed it, and distributed it to various libraries and institutes around the world. And he also encouraged Tibetologists or the Bon scholars to study so that this tradition and religion could be preserved. And this story clearly reflects the tragedy, endurance, resilience, and revival. And this is the legacy of 33rd Miri Trinzey. And I am absolutely certain His Eminence, the 34th Miri Trinzey, will continue the great legacy and fulfill his wishes, and may Dharma spread around the world, and may peace prevail on this earth. མཐའ་དོན། དཔལ་ལྡན་ཚོགས་གཙོ་མཆོག་ནས་གསུངས་པ་ནང་བཞིན་རེད། ད་ལན་མི་རི་ཁྲི་འཛིན་སྐུ་ཐོག་34པའི་བདམས་ཐོན་ཐོག་ནས་ཡིན་པ་ཡིན་ན་ཡང་། སྲོལ་རྒྱུན་ལམ་ལུགས་དང་མཐུན་པ། རྒྱལ་རབས་ལོ་རྒྱུས་དང་མཐུན་པ་ཐོག་ནས་བྱུང་བ་འདི་ཧ་ལས་པའི་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་ཉེ་བའི་ཆ་ནས་ང་ཚོའི་ཆོས་བརྒྱུད་ཁག་ནང་ལ་ཡང་སྲིད་དང་འབྲེལ་བའི་ཐོག་གནས་ཚུལ་ག་དུས་ནས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལན་གནས་ཚུལ་ཅི་ཡང་མེད་པའི་ཐོག་ནས་བོད་ཕྱི་ནང་གཉིས་རྒྱལ་སྤྱི་ཁག་ལ་ཡོད་པའི་བོན་ཆོས་ལ་དད་བཀུར་བརྩི་བཀུར་བྱེད་མཁན་ཚང་མས་ཀྱི་མོས་མཐུན་བྱུང་བཞག་པ་འདི་གྲུབ་འབྲས་དཔེ་ཆེན་པོ་རེད་ཞེས་ཞུ་ཡ་ཡིན། འདི་ལ་ཕྱག་ལས་གནང་མཁན། ཕྱག་ལས་གནང་མཁན་ཚང་མ་ལ་བཀའ་ཤག་ངོས་ནས་བསྔགས་བརྗོད་ཞུས་པ་དང་སྦྲགས། ལམ་ལུགས་འདི་ཐོག་ནས་འདེམས་ཐོན་བྱུང་བཞག་པ་འདི་ལ་བོད་མི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ན་ཡང་མཐའ་གཅིག་ཏུ་མོས་མཐུན་དང་རྒྱབ་སྐྱོར་ཡོད་ཞེས་ཞུ་ཡ་ཡིན། སྐྱབས་རྗེ་མི་རི་ཁྲི་འཛིན་34པ་མཆོག་གི་དབུ་ཁྲིད་འོག་བསྟན་པ་དར་ཞིང་རྒྱས་པ་དང་འགྲོ་དོན་རླབས་ཆེན་བསྐྱངས་ཐུབ་པའི་སྨོན་ལམ་ཞུ་རྒྱུ་ཡིན། གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་། བོད་ནང་ལ་བོད་མི་ཚོ་གི་མངོན་འདོད་འགྲུབ་ཤོག་ཞེས་བྱས་རེ་འདུན་ཞུ་བ་ཡིན། ཐུགས་རྗེ་གནང་། མཛད་རིམ་བཅུ་པ། ཞྭ་སྒབ་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་མཆོག་གིས་བཀའ་སློབ་བཀའ་དྲིན་སྩལ་གནང་རྒྱུ། 10th, the head spiritual leader of Bon, His Holiness the 34th Menri Trinzin Rinpoche, will give us a speech. འོ་ལགས་སོ། དེ་རིང་སྐལ་བཟང་གི་དུས་སྟོན་འདི་ཡི་ཐོག་སྐུ་མགྲོན་དུ་ཆེད་ཕེབས་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་ཆོས་བརྒྱུད་ཁག་གི་དབུ་འཛིན་རྣམས་ཀྱི་སྐུ་ཚབ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་སྐུ་མགྲོན་རྣམས་དང་། སེར་སྐྱ་མི་མང་ཡོངས་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། So, first of all, I welcome the Honorable the Dr. Losang Sangay, the President of Central Tibetan Administration, the Chairperson of the Tibetan Parliament, and also the other dignitaries. To all, I welcome warmly from my heart. དེ་ནས་ང་རང་གི་ངོས་ནས་ཚིག་ཁ་ཤས་ཀྱིས་གོ་སྐབས་འདི་བརྒྱུད་ནས་ཞུ་ན་བསམ་པ་བྱུང་། I would like to express few words from my own self. ཡིན་ན་ཡང་སྐད་ཆ་གོ་རིམ་ལྡན་པ་ཞིག་བཤད་ཀྱི་མི་འདུག་ཀྱང་། རང་གི་བསམ་བློ་ནང་ལོགས་སུ་ཡོད་པའི་སྐད་ཆ་ཁ་ཤས་ཅིག་ཞུ་ན་བསམ་པ་བྱུང་། I'm not very good speaker, but what I speak from my heart. ད་ཚང་མས་མཁྱེན་གསལ་ལྟར། ང་ལོ་གི་ལོ་སྨད་དེ། ངལ་གསོ་ཞེས་རྟགས་བྲིས་ཀྱི་རྒྱ་གར་མི་རིགས་ཁྲིམས་སྲོལ་སོ་སོ་བ་མཚན་གནས་བྱིན་རླབས་དེ་ང་ཡི་ཐོག་ཏུ་བབས་པ་རེད། So everyone know that after the enlightenment of the His Holiness the 33rd Mani Tingzin, so result of selection that it all responsibility come on my head, my own. དེ་འདྲ་ཡིན་དུས་ང་རང་ཚོ་སྤྱི་ཚོགས་ཁོར་ཡུག་འདི་དང་འབྲེལ་ཡོད་སྐྱེས་ཆེན་དང་བླ་ཆེན། མི་ཆེན་རྣམ་པ་སོགས་གོང་འཕེལ་ཡོང་ནས་ཡིད་ཆེས་དང་ཆ་འཇོག་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། So I'd like to thank you to all the dignitaries, the important people of the concerned, the traditions, and all their trust and their support. I'd like to thank you for all. ད་ཡིན་པ་ཡིན་ན་ཡང་ཕྲན་རང་ཉིད་ལ་མཚོན་ན། རྒྱལ་བ་མི་རིགས་པའི་ཁྲི་འཛིན་གྱི་མཚན་གནས་རྩ་ཆེན་གལ་ཆེན་འདི་འདྲ་བོ་འཁུར་བའི་དབང་པོ་དང་ཆ་རྐྱེན་སོགས་ཕྱོགས་གང་ཐད་ནས་བལྟས་ཀྱང་མེད་པ་ལྟ་བུ་རེད་དེ། ལྷག་པར་དུ་རང་ཅག་རྣམས་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གོང་གསལ་ཞིང་ཁམས་པའི་སྐུ་གསུང་ཐུགས་ཀྱི་ཚབ་ལྟ་བུ་ཞིག་བྱ་རྒྱུ། སྤོབས་པ་དང་འཇོན་ཐང་སོགས་གང་ཡང་མེད་ནའང་། ལས་དང་སྨོན་ལམ་གྱིས་ང་ཡི་ཐོག་ཏུ་བབས་པ་རེད་ཞུ་ཡ་ཡིན། Although maybe I'm not much capable of my own ability, but somehow with the support and the blessing of the protectors and all the supporters from everyone, so, and the blessing of especially the 33rd His Holiness, so it's on my part and I will do my best in taking the responsibility as the head of the body. དེ་འདྲ་ཡིན་དུས་འགན་ཆེན་པོ་དེ་ངས་ད་ལྟ་བ་ལ་བབས་རེད། ཡིན་ན་ཡང་ད་ངས་མེད་དང་ངས་ཐུབ་ཀྱི་མ་རེད་ལབ་ནས་ཞུ་ས་འགྲོ་གི་མི་འདུག་དེ་འདྲ་ཡིན་དུས་འགན་ད་ཁྱེད་ཁུར་ཡིན། So, as such a big responsibility, I cannot reject, but I take it and I will do my best. So I am trying my level best to be taking a responsibility and a part of it as it. དེ་སྔ་ཡིན་ན་ཡང་རྣམ་པ་ཚོ་རྒྱབ་སྐྱོར་དང་ཡིད་ཆེས་ཚད་མཐོ་གནང་སོང་ལ། ད་དུང་ཡིན་ན་ཡང་མུ་མཐུད་ནས་རྒྱབ་སྐྱོར་དང་ལམ་སྟོན་གང་ཡོད་གནང་རོགས་ཞུ་རྒྱུ་ཡིན། In the past, every one of you have been very supportive, and also in the coming days or future, that I request everyone to be remain in the same. ང་གཅིག་པུ་གི་འཇོན་འགྲོ་རྒྱུ་ཅིག་མ་རེད་དེ། ཡིན་ན་ཡང་ཚང་མས་གི་མཐུན་དཔུང་སྡོང་གྲོགས་རྒྱབ་རྟེན་གཅིག་ཕན་གཅིག་གྲོགས་ལྟ་བུ། དཔེར་ན་ཉི་མ་མེ་གྲོགས་ཆར་པ་ཆུ་གྲོགས་ཟེར་བ་ཞིག་འགྲོ་བ་ཡིན་ན་ཏན་ཏན་གྱིས་ང་རང་ཚོ་འགྲིག་འགྲོ་གི་རེད་བསམ་པ་འདུག། It is not only one person, single person like me could do something, but if everybody supports, it's like a saying that the fire supports sun, and the water supports the rain. So then we will carry on and we will manage it. ང་རང་ཚོ་འགན་གཙོ་བོ་ནི་བསྟན་པ་འདི་ལ་ཞབས་ཕྱི་ཞུ་རྒྱུ་དེ་རེད། དེ་འདྲ་ཡིན་དུས་ལོ་རྒྱུས་ཀྱི་བརྒྱུད་རིམ་ལ་བལྟས་པ་ཡིན་ན་སངས་རྒྱས་གཡུང་དྲུང་བོན་གྱི་བསྟན་པ་འདི་བདག་ཅག་གི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ནས་བཟུང་སྟེ་ད་ལྟའི་བར་དུ་བོན་རང་གི་ལོ་རྒྱུས་ནང་གསལ་ལྟར་མི་ལོ་18000་ལྷག་གི་ལོ་རྒྱུས་ལྡན་པའི་ཞང་བོད་མི་རིགས་ཀྱི་རིག་གཞུང་རྣལ་མ་ཞིག་རྩ་བ་ཕ་མེས་ཡང་མེས་ཀྱིས་བརྒྱུད་པའི་ཕ་ཆོས་དེ་རེད། So our main responsibility is to preserve and spreading the eternal Bon or Yungdrung Bon, which is a history and the culture base and roots of the Zhangzhung and of Tibet. So this very valuable, precious teaching and a precious culture, that is our responsibility to carry on and preserve. དེ་ཡང་བརྒྱུད་རིམ་གྱི་རིམ་པ་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། ཆག་འཇིག་དང་དར་རྒུད་མང་པོ་བརྒྱུད་དགོས་བྱུང་འདུག་ཀྱང་། ད་ལྟ་བར་དུ་རྩ་བ་མ་སྐམ་རྩེ་མོ་མ་ཆད་པ། རྒྱུད་ལུང་མན་ངག་གི་གདམས་པ་ཟམ་མ་ཆད་པ། བྱིན་རླབས་ཀྱི་ཚན་ཁ་མ་ཡལ་ནས་བསྡད་ཡོད་པ་དེ། སྐྱེས་ཆེན་གོང་མ་རྣམ་པ་དང་མི་རབས་རྒན་པ་རྣམས་ཀྱི་བྱས་རྗེས་དང་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་དེ་ཚང་མས་མཁྱེན་གསལ་རེད། If you look back to the history, that somehow it has gone through a lot of up and down situations, but still we have managed to preserve. And this is not because of one or two persons, but the blessing of all the holy persons and the beings. And we will also manage to carry on and there's such a precious teaching and precious culture that we all need to put effort to preserve and spread. དེས་ན་ང་ཚོ་ཕྱི་རབས་རྗེས་འཇུག་པ་རྣམས་ཀྱིས་ཀྱང་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་རྒྱུ་ང་ཚོ་ཚང་མ་ལ་འགན་འཁྲི་ཡོད་རེད་བསམ་གྱི་འདུག། As we all have a responsibility to preserve, to spread and maintaining that what the earlier masters have put great efforts to preserve. ལྷག་པར་དུ་ཕྲན་རང་ཉིད་ལྟ་བུ་ལ་ཆ་མཚོན་ན་ཁྱི་ལ་སེང་གེ་མིང་ཐོགས་པ་ལྟ་བུ་ཡིན་དུས། བསྟན་པ་འདི་ཡི་འགན་གཙོ་བོ་ལེན་མཁན་འདྲ་བོ་ཆགས་བསྡད་ཡོད་རེད། For example, my own self, I have been given a big title, and therefore, as my part of responsibility is the key person that who role and lead to preserve such. དེའི་ཐོག་ལ་རང་ནུས་གང་ཡོད་ཀྱི་ལྷག་བསམ་རྣམ་དག་གི་འབད་བརྩོན་བྱ་རྒྱུ་ཡིན་ལ། རྣམ་པ་ཚོ་ཡིན་ན་ཡང་ཕྱར་གྲུ་མཉམ་འདེགས་ཀྱི་དམ་ཚིག་འོ་ཆུ་གཅིག་འདྲེས་ཐོག་ནས་བསྟན་པ་དང་འགྲོ་བའི་དོན་ལ་ཕྲན་བུ་རེ་ཞབས་ཕྱི་སྒྲུབ་ཐུབ་པའི་རེ་བ་དང་སྨོན་ལམ་ཞུ་བཞིན་ཡོད། So in that regard, so I will do my level best to carry on and fulfilling my responsibility, but I humbly ask you all to remain and be a support always, so that I can be more helpful and meaningful to fulfilling the responsibilities. ལོ་རྒྱུས་མང་པོ་ཅིག་ཕྱིར་ལོག་སུ་ལོག་མ་དགོས་པ་བྱས་ནས་ང་རང་ཚོ་59་ལོ་ལ་བཙན་བྱོལ་བཅར་ནས་ཨ་ནི་ང་རང་ཚོ་སྐྱབས་རྗེ་མཁན་སློབ་རྣམ་པ་སྐྱབས་རྗེ་སྨན་རི་ཁྲི་འཛིན་སོ་གསུམ་པ་དང་ཨ་ནི་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་དེའི་ནང་བཞིན་གྱི་ཡོངས་འཛིན་སངས་རྒྱས་བསྟན་འཛིན་རྣམ་དག་དེ་ནས་གཡུང་དྲུང་གླིང་མཁན་ཆེན་དང་སྐྱེས་ཆེན་མང་པོ་ཅིག་གིས་དཀའ་ལས་དུ་མ་ཅིག་བརྒྱབ་ནས་ད་ལྟ་ང་ཚོ་ད་ཅི་འདི་ལ་ནས་མིའི་ཁྲོད་ལ་བུམ་པ་ཉམས་གསོ་ཞིག་བྱས་ནས་འགྲོ་ཐུབ་ཡ་དེ་ཁོང་རྣམ་པ་བཀའ་དྲིན་ཡིན་དུས་ང་རང་ཚོ་འདི་ཚོ་བཀའ་དྲིན་འདི་དྲན་ཤེས་པ་བྱེད་དགོས་ཀྱི་བསམ་པ་འདུག། So without going very much history of the back of the situation of the 1950s, but especially since then we are in exile with a great effort and dedication from the 33rd His Holiness the Menri Trinzin and His Eminence Yongdzin Rinpoche and also Senior Lopön Yongdzin Sangye Tenzin and many others have been put great effort and dedicated all their life to keep this preserved, the tradition preserved and spread. ཁོང་རྣམ་པ་ཚོ་དཀའ་ལས་བརྒྱབ་ནས་ད་ལྟ་བཞག་བཞག་ལས་དེ་ང་རང་ཚོ་མི་རབས་འདིའི་ཐོག་ནས་ད་ཅིག་ཁོང་རྣམ་པའི་གི་བཞག་བཞག་དེ་ང་ཚོ་འཕྲོ་བརླག་ཏུ་མ་གཏོང་བ་དེ་ནི་མུ་མཐུད་ནས་འགྲོ་ཐུབ་ཡ་དེ་ང་རང་ཚོ་གི་ད་ཕྱི་རབས་པའི་རྗེས་འཇུག་འགན་འཁྲི་ཡིན་ཏེ་རྣམ་པ་ཚོ་གི་འདིའི་ཐོག་ལ་དགོངས་པ་བཞེས་རོགས་གྱིས། So everyone need to be concerned and remember in our generation that our main part of thing is to preserve and to maintain what they have built up with this culture and our religion. So this is our main part, so everyone needs to be remain, remember and keep in your heart that important part of responsibility. ད་ང་རང་ཚོ་གཡུང་དྲུང་བོན་གྱི་བསྟན་པ་ལྟ་བུ་ལ་ཆ་བཞག་ན་ད་ལྟའི་ཆ་ལ་འཛམ་གླིང་གང་ས་ལ་འཛིན་སྐྱོང་སྤེལ་གསུམ་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་རེད། At this moment, if you look at our situation, our Yungdrung Bon tradition, globally it is well spreading and also existing. དཔེར་ན་ཡང་བོད་ནང་ལོགས་ལ་ཆ་མཚོན་ན་ད་ལྟ་གནས་སྐབས་སུ་སྐྱབས་རྗེ་ཤེས་ཡོན་རིན་པོ་ཆེ་དང་། གཡུང་དྲུང་གླིང་གི་མཁན་ཆེན་གཙོས་པའི་སྐྱེས་ཆེན་མང་པོ་ཅིག་ཡོད་པ་དེ་ཚོ་གི་ད་མཚན་རེ་རེ་ནས་སྨོས་མ་དགོས་པ་ཅིག་དེ་ཚོ་ཚང་མས་གི་བསྟན་པ་ལ་འཛིན་སྐྱོང་སྤེལ་གསུམ་ཐོག་ནས་ཐུགས་འགན་བླ་མེད་བཞེས་ནས་ད་ལྟ་བསྟན་པ་འཛིན་དང་འཛིན་བཞིན་པ་རེད། དེ་ཚོ་ལ་ནི་གོ་སྐབས་འདི་བརྒྱུད་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། So without mentioning each and every one great person, great master's name, such as the Shein Rinpoche, the Saint Client of Tonpa Shenrab, and His Holiness the Yungdrung Ling Khen Rinpoche, and many other high and important people in the Tibet that have been put great effort and dedicated, and well, they are very well organized and on the preservation of this very tradition. ད་བཤད་སྒྲུབ་ཀྱི་བསྟན་པ་ག་ས་ག་ལ་ནས་འཛིན་སྐྱོང་སོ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 ་ས་ནས་འཛིན་སྐྱོང་བྱེད་ཀྱི་ཡོད་རེད། དེ་ཡང་ང་རང་ཚོ་ད་དུང་མུ་མཐུད་ནས་ཡ་གོང་འཕེལ་དུ་འགྲོ་ཡ་གི་སྨོན་ལམ་ཞུ་གི་ཡོད། So I pray that we will continue and spread that where everywhere in many places, the both the dialectic, philosophical, and also experiential practice of retreat tradition is being well established and maintained and continuing. So I wish that this will continue. ང་ཚོ་བོད་ཕྱི་ལོགས་སུ་ཡོད་པ་ཚོ་ཡང་གོང་དུ་ཞུས་པ་ནང་བཞིན་གྱི་སྐྱབས་རྗེ་མཁན་སློབ་རྣམ་པ་གོང་མ་རྣམས་ཀྱི་བསྟན་པ་རྗེས་སུ་བཞག་པ་ནི་ད་ལྟ་ང་རང་ཚོ་ད་མ་ཉམས་པར་འགྲོ་དང་འགྲོ་བཞིན་པ་རེད། So here in exile, we all hear what our great masters have left on our shoulder to carry on, so which is without any decreasing, it is well continuing and growing. མ་འོངས་པ་ཡིན་ན་ཡང་ང་རང་ཚང་མ་དམ་ཚིག་འོ་ཆུ་གཅིག་སྒྲིལ་གྱི་འགྲོ་བ་སེམས་ཅན་སྤྱི་དང་འཛམ་གླིང་ཞི་བདེ་བསྐྲུན་ཐབས་ཀྱི་ལེགས་སྐྱེས་ཕྲན་བུ་རེ་འབུལ་འུ་ཐུག་ལྟ་དགོས་པ་རེད་བསམ་གྱི་འདུག། In the future, I think we all need to put great effort to maintain and contribute on this great culture to preserve and also the global peace and harmony that we can all contribute. So I hope and we will manage that. གཞན་ཞུ་ཡ་གཅིག་ལ་སྤྱི་ནོར་གོང་ས་སྐྱབས་མགོན་མཆོག་གི་ཐུགས་དགོངས་དང་འགྲོ་བ་མི་ཚང་མ་གཅིག་མཚུངས་དུ་ངོས་འཛིན་གྱིས་མི་རིགས་དང་ཆོས་ལུགས་ཆོས་བརྒྱུད་ཚང་མ་འཆམ་མཐུན་མཉམ་གནས་ཐོག་འདྲ་མཉམ་ལྟ་སྟངས་འཛིན་དགོས་པ་དང་བརྩེ་བ་དང་སྙིང་རྗེ་གཞི་བཟུང་ནས་གཞན་ཕན་ལ་འབད་དགོས་པ་དེ་སྤྱིར་ནང་པ་སངས་རྒྱས་པ་དང་ང་རང་ཚོ་བོད་མི་རྣམས་ཀྱི་ཡ་རབས་བཟང་སྤྱོད་ཀྱི་སྤྱོད་པའང་ནང་པ་སངས་རྒྱས་པའི་ཞག་རྩི་ལྟ་བུ་ཡིན་བསམ་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནས་ང་ཚོ་འགྲོ་ཐུབ་ལྟ་དགོས་ཀྱི་རེད། So one thing important is, as His Holiness the Dalai Lama always express and advise us that harmony and better and friendly relationship among our culture and among our the different traditions, and also put ourselves to contribute to world peace and harmony, and remaining in the same in your heart that as you are being part of the practice to do so as His Holiness advised. དེ་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཉི་མ་ཡིན་ན་སྐྱབས་རྗེ་ཁྲི་འཛིན་33པའི་སྐབས་སུ་ཡིན་ན་ཅི་གསུང་བཀའ་སྒྲུབ་བྱས་པ་ཡིན་རེད། ད་ལྟ་ཡིན་ན་ང་རང་ཚོ་གི་ཅི་གསུང་བཀའ་སྒྲུབ་བྱེད་ཡ་གི་ཨ་ནི་ང་ཚང་མའི་གི་ཐོག་ནས་དགོངས་པ་བཞེས་དགོས་ཀྱི་རེད། འདི་འདྲ་ཞིག་བསམ་གྱི་འདུག། So I think we all need to think and commit, as like in the past, His Holiness the 33rd Menri Trinzin Rinpoche always have a great respect and support to and also following the instruction of our Central Tibetan Administration. Likewise, I myself and we all should follow and remain that our commitment as same. ད་ལན་གོ་སྐབས་འདི་བརྒྱུད་ནས་ཞུ་ཡ་གཞན་པ་ཞིག་ལ། ཨ་ནི་ང་རང་ཚོ་གནས་ཚང་བཅའ་ས་གི་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ངས་དམིགས་བསལ་ང་རང་ཚོ་ད་བོད་པ་ལ་མཐུན་རྐྱེན་དང་རོགས་རམ་གནང་བ་དེ་ལ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། On this occasion, I like to express something new that where we are residing, our host, the Indian people and the country of India, like to express our heartfelt thank you for their hospitality, support, and continuing us to remain in and preserving our culture. དེ་དང་ཆབས་ཅིག་ད་ལྟ་ང་རང་ཚོ་སྐུ་མགྲོན་གཙོ་བོར་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཉིས་ཁོ་རང་ཚོ་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཡོད་རེད་དེ། ཡིན་ན་ཡང་འདི་གལ་ཆེན་དོན་ཆེན་གྱི་གཟིགས་ནས་འདི་ལ་ད་མཛད་སྒོ་ཆ་ཚང་ལ་ཞུགས་པ་དེ་ལ་ངས་ཡང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡིན། And Sincerely and humbly, time to time, I want to express the gratitude and thank you to our President, the Srikyong Dr. Lobsang Sangay la, and the Chairperson, the Khenpo Sonam Tendrel la, that even though they have a very heavy schedule, but they have taken this our occasion as very important, and they spend all time of their being here and fully and with clear support. So I really wanted to express my heartfelt thank you to Dr. Lobsang Sangay la and Chairperson. མཐའ་དོན་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རིས་མེད་ཀྱི་སྐྱེས་ཆེན་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ཡོངས་སུ་འགྲུབ་པ་དང་བོད་གཞིས་བྱེས་གཉིས་སུ་འཛོམས་པའི་སྨོན་འདུན་དང་བཅས་ཐུགས་རྗེ་ཆེ་ཞུ་ཡིན། ཨོ་ལགས་སོ། ད་ད་ལན་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་ཆེན་མོ་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34པ་ཆེན་པོ་མཆོག་གི་བཀའ་གསང་ཁྲི་བཞེངས་དང་འབྲེལ་བའི་རྗེས་དྲན་གྱི་མཛད་སྒོ་ཆེན་མོར་འདི་ནས་ཆེད་དུ་དམིགས་ནས་སྐུ་མགྲོན་གྱི་གཙོ་བོར་གདན་ཞུའི་གསོལ་འདེབས་ཞུས་དོན་ལྟར། གཞུང་དོན་གྱི་ལས་རིམ་སོགས་ཀྱི་མཛད་བྲེལ་བླ་མེད་དུ་ཆེ་ན་ཡང་། འཆད་ཁྲིད་ལས་དོན་ཁག་ཟུར་དུ་བཞག་ནས་སྐུ་ངལ་འཛེམ་མེད་ཀྱིས་འདིར་ཆེད་ཕེབས་བཀའ་དྲིན་བསྐྱངས་པའི་རང་ཅག་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་རྣམ་གཉིས་ལ། ངས་གདན་ས་སྨན་རིའི་འདུས་མང་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དེ་བཞིན་འདི་གར་ཆེད་ཕེབས་གནང་བའི་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་མཆོག་དང་། བོད་མི་མང་གི་སྤྱི་འཐུས་དང་སྤྱི་ཟུར་རྣམ་པ། རང་གཞུང་ཆོས་རིག་དྲུང་ཆེ། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ། བོན་གཞིས་ས་གནས་འགོ་འཛིན། བོན་གཞིས་ཉིན་སློབ་ཀྱི་སློབ་སྤྱི་དང་དགེ་ལས་རྣམ་པ། རིས་སུ་མ་མཆིས་པའི་ཆོས་བརྒྱུད་དང་དགོན་སྡེ་ཁག་སོ་སོའི་དབུ་བླ་དང་སྐུ་ཚབ་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་དང་འཐུས་ཚབ་རྣམ་པ། གཞན་ཡང་འཛམ་གླིང་ཕྱོགས་མཐའ་ཁག་ནས་ཕེབས་པའི་དད་དམ་གཡོ་བ་མེད་པའི་བོན་འབངས་སེར་སྐྱ་ཕོ་མོ་ཡོངས་ལ་ངའི་གདན་ས་སྨན་རིའི་འདུས་མང་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་དང་ཁ་ཞེ་གཉིས་མེད་ཀྱི་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཞུ་རྒྱུ་ཡིན། ངེད་ཅག་བོན་འབངས་ཀུན་ཀྱང་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་མཆོག་དང་གསང་གསུམ་བོན་གྱི་མཛོད་འཛིན་སྐྱབས་རྗེ་སྨན་རིའི་ཡོངས་འཛིན་རཏྣ་བའི་སེང་གེ་རྣམ་གཉིས་ཀྱིས་རྗེས་སུ་བཞག་པའི་སྔར་སྲོལ་བཟང་པོ་ལྟར། དུས་དང་རྣམ་པ་ཀུན་ཏུ་གོང་ས་ལྷ་མི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དབུ་འོག་དཔུང་འདེགས་ཞུ་རྒྱུའི་ཆོད་སེམས་བརྟན་པོ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་སློབ་ལམ་སྟོན་གཞིར་བཟུང་འོག་ཤར་བསྐྱོད་བྱ་རྒྱུའི་སྐུལ་འདེབས་ཞུ་བཞིན་ཡོད། སྤྱིར་ང་ཚོའི་ངོས་ནས་ད་ལན་གོ་སྒྲིག་གང་ཐུབ་ཅི་ཐུབ་ཞུ་ཁུལ་ཡིན་ན་ཡང་། རྣམ་དཔྱོད་ཀྱིས་མ་འདང་བ། ཉམས་མྱོང་ཞན་པ། རྒྱུས་མངའ་དེ་ཙམ་མེད་པའི་རྐྱེན་གྱིས། གོ་སྒྲིག་ཞུ་ཕྱོགས་ཐད་ཆ་རྐྱེན་གྱིས་མ་འདང་བ་དང་འཐུས་ཤོར་སོང་བ། ཚགས་ཚུད་མ་བྱུང་བ། ཞབས་འདེགས་གནད་སྨིན་ཞུ་མ་ཐུབ་པ། དེ་འདྲ་ཏན་ཏན་ཡོད་སྲིད་པས། ང་ཚོའི་ངོས་ནས་རྒྱ་ཆེའི་མང་ཚོགས་རྣམས་ལ་བཟོད་གསོལ་ཞུ་རྒྱུ་ཡིན། གཞན་ཡང་མཛད་སྒོ་འདི་ཡི་སྔ་ཕྱི་བར་གསུམ་ལ་རྒྱབ་སྐྱོར་ཚད་མེད་གནང་མཁན་དང་། ཁུར་མཉམ་ལེན་གྱི་ཐོག་ནས་ཕྱག་ལས་གནང་མཁན་གྱི་སྲི་ཞུ་བ་ཡོངས་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དེ་བཞིན་མཛད་སྒོ་འདིའི་སྦྱིན་བདག་རྣམས་དང་། ས་ཐག་ཉེ་རིང་ལ་མ་ལྟོས་པར་འཛམ་གླིང་ཕྱོགས་མཐའ་ཁག་ནས་སྐུ་ངལ་འཛེམ་མེད་ཀྱིས་འདིར་ཆེད་ཕེབས་གནང་བའི་འཛམ་གླིང་བོན་འབངས་རྣམས་ལ་སླར་ཡང་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་འདོད་བྱུང་། I would like to express my heartfelt gratitude to all the devotees of Yungdrung Bon who have come from all over different regions and countries, despite some difficulties, for attending the commemoration ceremony for the former 33rd His Holiness Meri Tenzin Rinpoche and for the auspicious enthronement ceremony of 34th Meri Tenzin Rinpoche. Though we did our best when organizing these special events to receive of you in good conditions, because of different reason, like being in a remote area or not having proper facilities, you might have experienced some inconvenience during your stay here, and we would like to apologize for that. Once again, we highly appreciate your presence here in Menri, and we wish you a safe journey back home. ཁྱད་པར་དུ། ད་ལན་སྐྱབས་རྗེ་ཞིང་གཤེགས་དམ་པའི་ལོ་འཁོར་གྱི་དགོངས་རྫོགས་དུས་དྲན་ཆེན་མོ་ལེགས་གྲུབ་བྱུང་བ་དང་། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་པ་ཆེན་པོ་མཆོག་གི་བཀའ་གསང་ཁྲི་བཞེངས་ཀྱི་རྗེས་དོན་བདེ་བླག་ངང་མཇུག་གྲུབ་ཐུབ་པ་བྱུང་བར། ངས་གདན་ས་སྨན་རིའི་འདུས་མང་ཡོངས་ཀྱི་ཚབ་ཞུས་ཏེ། བོད་ལྗོངས་དམ་ཅན་རྒྱ་མཚོའི་ཚོགས་དང་། འཛམ་གླིང་བོན་འབངས་ཡོངས་ལ་ཐུགས་ཆེན་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། མཐའ་དོན། སླར་གྱི་སྲིད་ཞིའི་གཙུག་རྒྱན། ༸གོང་ས་ལྷ་མིའི་རྣམ་འདྲེན། འཛམ་གླིང་ཞི་བདེའི་དེད་དཔོན། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་ཡུན་ནས་ཡུན་དུ་བརྟན་ཅིང་། གསང་གསུམ་གྱི་མཛད་འཕྲིན་ཐམས་ཅད་ཕྱོགས་མེད་དུ་རྒྱས་པ་དང་། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་བའི་མཁན་སློབ་ཉི་ཟླ་ཟུང་འབྲེལ་གྱིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་རྣམས་ཀྱི་ཐུགས་ཀྱི་བཞེད་དོན་ཐམས་ཅད་ལྷུན་གྱིས་གྲུབ་ནས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཚེ་མེད་ཞི་བདེའི་དཔལ་ལ་རོལ་བའི་སྨོན་པ་བཟང་པོའི་མཚམས་སྦྱོར་དང་བཅས། ཐ་ཚིག་མ་བཙུགས་མ་རུ།